ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པ་ལ། དེ་ད་ལྟ་སྐབས་སུ་བབ་པ་དང་ཀུན་བཏུས་དང་པོ། མཚན་ཉིད་ཀུན་ལས་བཏུས་པ་འོ་ད་དེ་ཡིན་པ་རེད་བ། ད་དེའི་ནང་ནས་དེ་ནི་ད་ལྟ་འདི་ད་ཕུང་ཁམས་སྐྱེ་མཆེད་ཀྱི་དེ་ནི་རྣམ་གཞག་བཤད་པའི་སྐབས་ནས་ད་ལྟ་ཕུང་པོ་ཡིན་པ་རེད། ད་ཕུང་པོ་དེ་ལ་ཡང་དེ་ནི་གཟུགས་ཕུང་དང་ཚོར་ཕུང་འདུ་ཤེས་ཀྱི་ཕུང་པོ་གསུམ་གོང་དུ་ཞུས་ཟིན་ཏེ། ད་འདུ་བྱེད་ཀྱི་ཕུང་པོ་ཞུ་བར་བྱེད་པ་རེད། འདུ་བྱེད་ཀྱི་ཕུང་པོ་དེ་ལ་ཡང་དེ་ནི་མཚུངས་ལྡན་འདུ་བྱེད་དང་ལྡན་མིན་འདུ་བྱེད་ཟེར་ན་ད་དེ་འདྲའི་རྣམ་པ་གཉིས་ཡོད་པའི་ནང་ནས་དེ་ནི་ད་ལྟ་སྐབས་སུ་བབ་པ་ད་ལྡན་མིན་འདུ་བྱེད་དེ་ཞུ་བར་བྱེད་པ་ཡིན་པ་རེད། ད་ལྡན་མིན་འདུ་བྱེད་དེ་ལ་ཁ་སང་དེ་ནི་ཐོབ་པ་དང་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་དང་དེ་ནི་འདུ་ཤེས་མེད་པ་བ་དང་སྲོག་གི་དབང་པོ་དང་རིས་མཐུན་པ་དང་སྐྱེ་བ་རྒ་བ་གནས་པ་མི་རྟག་པ་ས་དེ་བར་དུ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་དེ་ནི་རྗོད་བྱེད་ཀྱི་ཆ་ནས་བཞག་པའི་དེ་ནི་མིང་ཚིག་ཡི་གེའི་ཚོགས་པ་ཟེར་ད་དེ་ཚོ་བཤད་པ་ཡིན་པ་རེད། ཨ་ཡ། ད་དེ་ལ་མིང་གི་ཚོགས་གང་ཞེ་ན། ད་འདི་མིང་ཚིག་ཡི་གེ་གསུམ་པོ་དེ་དེ་ནི་རྗོད་བྱེད་ཀྱི་ཆ་ལ་དེ་ནི་བཏགས་བཞག་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་ད་མིང་དང་ཚིག་དང་ཡི་གེ་ཟེར་ཡ་དེ་ཚོ་ལ་ངོས་འཛིན་བྱེད་སྟངས་འདྲ་མི་འདྲ་མང་པོ་ཅིག་འདུག་བ། དེ་ནས་ད་ལྟ་འདི་ད་ནམ་རྒྱུན་ཡང་མཚམས་མཚམས་ཡི་གེ་ཟེར་ཡ་དེ་ཡི་གེ་རང་མཚན་པ། ཡིག་འབྲུ་འདྲ་བོ་ཅིག་ལ་ཡི་གེ་ངོས་འཛིན་བྱེད་པའི་སྐབས་ཅིག་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་དཔེར་ན་ཚད་མ་རྣམ་འགྲེལ་གྱི་གནས་སྐབས་སུ་ཚིག་སོགས་ཀུན་བཏགས་དངོས་མེད་ལ་ཟེར་ནས་གསུངས་རེད་བ། རྣམ་འགྲེལ་ནང་ལ་ཚིག་སོགས་ཟེར་དུས་མིང་ཚིག་ཡི་གེ་ལ་སོགས་པ་དེ་ཚོ་ཀུན་བཏགས་རེད། དངོས་མེད་རེད་ཟེར་ནས་ཚིག་སོགས་བཏགས་ཡོད་ཡིན་པ་གསུངས་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ནས་མིང་ཚིག་ཡི་གེ་གསུམ་པོ་དེ་ཡང་བཏགས་ཡོད་ཡིན་པ་བཤད་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་ནི་མིང་གི་ཚོགས་གང་ཞེ་ན། ཆོས་རྣམས་ཀྱི་ངོ་བོ་ཉིད་ཀྱི་ཚིག་བླ་དྭགས་ལ་མིང་གི་ཚོགས་ཞེས་བཏགས་སོ། ད་དེ་གསུངས་དུས་ཙང་ནས་ཆོས་རྣམས་ཀྱི་གསུངས་དུས་ཤེས་བྱའི་གི་ཆོས། ད་རང་གི་མཚན་ཉིད་འཛིན་པའི་གི་ཆོས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ཡོད་རེད་བ། དེ་རྣམས་ཀྱི་དེ་ནི་ངོ་བོ་ལ་མིང་གི་སྒོ་ནས་བརྗོད་ཐུབ་མ་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་ཀྱི་རང་མཚན་གྱི་ལ་དེ་ནི་སྒྲ་རྟོག་འཇུག་མ་རེད་གསུང་གི་ཡོད་རེད་བ། ནམ་རྒྱུན་སྒྲ་དང་རྟོག་པ་ཟེར་ཡ་དེ་ཕར་ཅིག་སེལ་འཇུག་བྱས་ནས་སྒྲོ་བཏགས་པའི་ཚུལ་གྱི་སྒོ་ནས་འཇུག་དགོས་རེད། དེ་ཡིན་དུས་ཙང་ནས་ཡུལ་རང་གི་ངོ་བོ་ལ་དེ་ནི་ད་ལྟ་འདི་རང་མཚན་འདྲ་བོ་ཅིག་ལ་དེ་ནི་མིང་གི་སྒོ་ནས་བརྗོད་དུ་མེད་པ་ཡིན་པ་རེད། ཡིན་ན་ཡང་དེ་ནི་ད་ལྟ་འདི་ད། མིག་དང་རྣ་བ་སྣ་ལ་སོགས་པ་མདོར་ན། དེ་ནས་ད་གང་ཟག་གིས་ཕར་སྒྲོ་བཏགས་ནས་འོ་ད་མིག་རྣ་བ་སྣ་ལྕེ་ལུས་ཡིད་ཟེར་ཡ་འདྲ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལྟ་བུ་དེ་འདྲས་བྱས་ནས་ཕར་སྒྲོ་བཏགས་ནས་བརྗོད་བཞག་པའི་དེ་ནི་ཚིག་བླ་དྭགས་ཅིག་ལ་མིང་གི་ཚོགས་ཟེར་ན་དེ་ནི་བཏགས་བཞག་པ་ཡིན་པ་རེད་གསུངས་པ་རེད། ཚིག་བླ་དྭགས་ཟེར་དུས་ཙང་ནས་ཐ་སྙད་བཏགས་པའི་ཐ་སྙད་བཏགས་བཞག་པ་ཞེས་པའི་དོན་རེད། ཐ་སྙད་ཕར་བཏགས་བཞག་པ་དེ་འདྲས་ཅིག་ལ། དེ་ནས་དེ་དང་དེ་ད་མིང་གི་ཚོགས་ཟེར་ཡིན་པ་རེད་ཞེས་པ། ཞེས་བཏགས་སོ། ད་དེ་ནས་གཉིས་པ་ཚིག་གི་ཚོགས་ཡིན་པ་རེད། ད་ཚིག་གི་ཚོགས་ལ། སྤྱིར་བཏང་དེ་ནས་མིང་དང་ཚིག་དང་ཡི་གེ་ཟེར་ཡིན་དུས་ཙང་ནས་ནམ་རྒྱུན་འདི་གསུངས་འདུག་བ། ཡི་གེ་དུ་མ་འདུས་པ་ལ་བརྟེན་ནས་བཏགས་པ་བཏགས་ཡོད་དེ། དེ་ནས་དེ་དང་དེ་མིང་། མིང་དུ་མ་འདུས་པ་ལ་བརྟེན་ནས་བཏགས་པ་བཏགས་ཡོད་དེ། དེ་ནས་ཚིག་ཟེར་ནས་གསུངས་འདུག་མིང་ཚིག་ཡི་གེ་གསུམ་པོ་དེ། ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ལྟ་འདི་རེད། འོ་དེ་ཡིན་དུས་དཔེར་ན་ཡི་གེ་ཀ་དང་ཨ་ལ་སོགས་པ་ཡི་གེ་དུ་མ་འདུས་པ་ལ་བརྟེན་ནས་བཏགས་པ་དེ་ལ་དེ་ནས་ད་འདི་ཚིག་འོང་ཚིག་ཅིག་ཚིག་དེ་ནས་དཔེར་ན་ད་མི་རྟག་ཟེར་ཡ་འདྲ་བོ་དང་། འོ་དེ་ནང་བཞིན་དུ་ད་ལྟ་འདི། འདུ་བྱེད་ཟེར་ཡ་འདྲ་བོ་ད་དེ་འདྲ་ཅིག་ཡོང་དུས་དེ་ཚུར་འདུ་ཡོང་བ་ཚེ་ན་ད་མིང་གི་ཚོགས་དེ་འདྲ་ཅིག་དེ་ནི་གྲུབ་དགོས་ཀྱི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་དེ་དང་དེ་མིང་གི་ཚོགས་དེ་རེད། ད་ཚིག་གི་ཚོགས་ཟེར་ཡ་དེ་ཆོས་རྣམས་ཀྱི་ཁྱད་པར་གྱི་ཚིག་བླ་དྭགས་ལ་ཚིག་གི་དེ་ནི་ཚོགས་ཞེས་བཏགས་སོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་ཆོས་ཐམས་ཅད་རང་རང་གི་མཚན་ཉིད་ད་ངོ་བོའི་སྒོ་ནས་དམིགས་བསལ་གྱི་བརྗོད་བསྡད་ཡ་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་ཅིག་འདུ་བྱེད་ཐམས་ཅད་མི་རྟག་པ་མྱ་ངན་ལས་འདས་པ་ཞི་བ་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་ཕར་སྒྲོ་བཏགས་ནས་དེ་ནས་འདུས་བྱས་པ་ལྟ་བུ་ད་དེ་འདྲ་ཅིག་ཡིན་པར་སྒྲོ་བཏགས་ཀྱི་བདག་ཉིད་ཅན། འོ་དེ་ཡིན་དུས་དེ་ནས་ཆོས་རྣམས་ཀྱི་ཁྱད་པར་གྱི་ཚིག་ད་ཁྱད་པར་གྱི་ཚིག་དེ་ འདུ་བྱེད་ཀྱི་ཁྱད་པར་མི་རྟག་པ་ལྟ་བུ། ཟག་བཅས་ཀྱི་ཁྱད་པར་དེ་སྡུག་བསྔལ་བ་ལྟ་བུ། ཆོས་ཐམས་ཅད་ཀྱི་ཁྱད་པར་དེ་སྟོང་ཞིང་བདག་མེད་པ་ལྟ་བུ། མྱ་ངན་ལས་འདས་པའི་ཁྱད་པར་དུ་ཞི་བ་ལྟ་བུ་དེ་འདྲས་དང་། དེ་ནས་བུམ་པའི་གི་ཁྱད་པར་ལྟོ་ལྡིར་བ་ལ་སོགས་པ་ལྟ་བུ་ད་དེ་འདྲས་བྱས་ནས་ཅིག་ཁྱད་ཆོས་གསལ་བར་བྱེད་མཁན་གྱི་ཚིག་གང་ཡིན་པ་དེ་ལ་དེ་ནི་ཚིག་གི་ཚོགས་ཟེར་ལབ་པ་ཡིན་པ་རེད་གསུངས་པ་རེད། ཚིག་གི་ཚོགས་ཞེས་བཏགས་སོ། དེ་ནས་ཡི་གེའི་ཚོགས་གང་ཞེ་ན་གསུངས་འདུག་ད། ཡི་གེའི་ཚོགས་དེ་དེ་གཉིས་ཀའི་གནས་གསུངས་འདུག་མིང་ཚིག་གཉིས་ཀྱི་ད་རྩོམ་གཞི་ཉིད་དུ་གྱུར་པ་ལྟ་བུ་ཅིག་ཡིན་དགོས། ད་དེ་གཉིས་ཀའི་གི་གནས་མིང་དང་ཚིག་གཉིས་ཀའི་གི་གནས། དེ་ནས་ཡིག་འབྲུ་རྣམས་ལ། དེ་ནས་ཕར་བློ་ཡི་སྒོ་ནས་ཡི་གེ་ཟེར་ནས་ཡི་གེ་ཚོགས་པ་ཟེར་ནས་དེ་ནས་མིང་བཏགས་བཞག་པ་ཡིན་པ་རེད་གསུངས་པ་རེད། ཡི་གེ་ཚོགས་ཞེས་བཏགས་ཏེ། ད་དེ་ཉིད་གསལ་བར་བྱེད་པ་ཡིན་པའི་ཕྱིར་གསུངས་དུས་ཙང་ནས། མིང་ཚིག་གཉིས་པོ་དེ་ཉིད་ཕར་གསལ་བོར་སྟོན་པར་བྱེད་པའམ། མིང་ཚིག་གཉིས་པོ་དེ་གི་གསལ་བྱེད་དུ་གྱུར་སོང་བ་ལྟ་བུ་དེ་འདྲ་ཅིག་ཡིན་པ་དང་། དེ་ནས་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ལ་སོགས་པ་ལྟ་བུ་རབ་ཏུ་གསལ་བར་བྱས་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། འོ་ད་ཡི་གེ་ཟེར་ན་དེ་ནས་བཤད་པ་ཡིན་པ་རེད་གསུངས་རེད། དེ་གཉིས་ཀ་གསལ་བར་བྱེད་པའི་ཕྱིར་རོ། བརྗོད་པ་ཡང་དེ་ཡིན་ཏེ། དོན་ཡང་དག་པར་བརྗོད་པའི་ཕྱིར་རོ། ད་དེ་ཙམ་གྱིས་མ་ཚད། ད་ལྟ་འདི་ད་བརྗོད་པར་བྱེད་མཁན་ཡང་དེ་ནས་ཡར་ཕུག་གཏོང་དུས་ཙམ་ནས་ཡི་གེ་དེ་ཡིན་པ་རེད། བརྗོད་པ་ཡང་དེ་ཡིན་ཏེ། དོན་ཡང་དག་པར་བརྗོད་པ་ཡིན་པའི་ཕྱིར་རོ། ཡི་གེ་ནི་རྣམ་གྲངས་སུ་གཏོགས་པ་གཞན་དུ་མི་འགྱུར་བར་བྱེད་པའི་ཕྱིར་རོ། ད་ཡི་གེ་ཟེར་ཡ་དེ་ཅི་ན། ད་ལྟ་འདི་ད་དེ་ནས་ཕར་འགྱུར་བ་ཐེབས་འགྲོ་རྒྱུ་མེད་མཁན། ཡི་གེ་ནི་རྣམ་གྲངས་སུ་གཏོགས་པ་གཞན་དུ་མི་འགྱུར་བར་བྱེད་པ་ཡིན་པའི་ཕྱིར་རོ་གསུངས་པས། ད་ཡི་གེ་ཟེར་ཡ་དེ་གི་སྒྲ་བཤད་བཤད་ཡོང་དུས་ཙམ་ནས་ཕལ་ཆེར་འགྱུར་བ་མེད་པ་ཟེར་ཡ་ཅིག་ཡོད་རེད་གསུངས་འདུག་འོ་དེ་ཡིན་དུས་ཙམ་ནས་ཡི་གེ་ནི་རྣམ་གྲངས་སུ་གཏོགས་པ་གཞན་དུ་མི་འགྱུར་བར་བྱེད་པའི་དོན། འོ་ད་དེ་འདྲ་ཅིག་རེད་ཟེར་ན་དེ་གསུངས་པ་ཡིན། ད་དེ་ཡིན་དུས་མིང་ཚིག་ཡི་གེ་རྣམ་པ་གསུམ་ད་དེ་ཅིག་ད་འདི་ནས་མར་དེ་ནས་སོ་སོའི་སྐྱེ་བོ་བཤད་སོང་བ་ད། ད་ལྡན་མིན་འདུ་བྱེད་སོ་སོའི་སྐྱེ་བོ་ཉིད་གང་ཞེ་ན། འཕགས་པའི་ཆོས་རྣམས་མ་ཐོབ་པ་ལ་སོ་སོའི་སྐྱེ་བོ་ཞེས་བཏགས་སོ། ད་ང་ཚོ་སོ་སྐྱེ་དང་འཕགས་པ་ཟེར་ཡ་ཅིག་རེད་བ། དེ་ཡིན་དུས་སོ་སོའི་སྐྱེ་བོ་དང་འཕགས་པ་ཟེར་ཡ་དེ། དེ་ནས་ད་ལྟ་འདི་ཟག་མེད་ལམ་བདེན་རྒྱུད་ལ་མ་སྐྱེས་པའི་གང་ཟག་ལྟ་བུ་ཅིག་ལ་དེ་ནི་འཕགས་པ་སོ་སོ་སྐྱེ་བོ་ཟེར་ནས་བཤད་དགོས། དེ་ཡིན་དུས་འཕགས་པའི་ཆོས་ཟེར་ཡ་དེ་ཟག་མེད་ལམ་གྱི་བདེན་པ་དང་དེ་ནི་འགོག་པ་ཐོབ་པ་ཟེར་ཡ་དེ་ཡིན་པ་རེད། དེ་ཡིན་དུས་འགོག་པ་མ་ཐོབ་པའི་ལམ་བདེན་རྒྱུད་ལ་མ་སྐྱེས་མཁན་གྱི་གང་ཟག་དེ་ལ་དེ་ནི་གང་ཟག་སོ་སོའི་སྐྱེ་བོ་ཟེར་ནས་བརྗོད་དགོས་ཡོད་གསུངས་རེད། ད་ཟག་མེད་ཀྱི་ཡོན་ཏན་རྒྱུད་ལ་མ་སྐྱེས་པ། དེ་ཙམ་གྱིས་མ་ཚད་དེ་ནི་ཁམས་གསུམ་གྱིས་བསྡུས་པའི་ད་མཐོང་སྤང་གི་ས་བོན་ལ་སོགས་པ་གང་ཡང་མ་སྤངས་པའི་གི་དེ་ནི་སེམས་ཅན་གྱི་རྒྱུད་དེ་ལ་དེ་སོ་སོའི་སྐྱེ་བོ་ཟེར་གསུངས་པ་ཡིན་པ་རེད་གསུངས་རེད། ད་འདི་སོ་སོའི་སྐྱེ་བོ་ཟེར་ནས་སོ་སོ་ཟེར་ནས་ལབ་དགོས་རྒྱུ་མཚན་ག་ཟེར་ན། ལས་སོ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 ་བསགས་ཡོང་དུས་ཙང་ནས་དེའི་དབང་གིས་དེ་ནི་འབྲས་བུ་སྐྱེ་བ་དེ་ཡང་ད་སོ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 ་དེ་ནི་ལེན་འགྲོ་གི་ཡོད་རེད། འོ་ད་འབྲས་བུ་དེ་བདེ་སྡུག་ག་རེ་མྱོང་དགོས་ཀྱི་ཡོད་ན་གང་ཟག་སོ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 ་མྱོང་འགྲོ་བ་ཡིན་དུས་ཙང་ནས་དེ་ནི་སྒྲ་བཤད་དབང་དུ་བྱས་ཡོང་དུས་ད་དེ་འདྲ་ཅིག་རེད་གསུངས་པ་རེད། སོ་སོའི་སྐྱེ་བོ་ལས་སོ་སོ་བའི་དབང་གིས་དེ་ནི་གནས་རིགས་སོ་སོ་བ་ལ་སྐྱེ་བ་ལེན་མཁན་ཡིན་ཙང་དེ་ནི་སོ་སོའི་སྐྱེ་བོ་གསུངས་རེད། འོ་ད་དེ་འདྲ་བྱས་ན་དེ་ནི་མིང་བཏགས་པ་ཡིན་པ་རེད་གསུངས་རེད་ཞེས་བཏགས་སོ། མདོར་ན་དེ་ནི་འཕགས་ཆོས་འཕགས་པའི་གི་ཆོས་རྒྱུད་ལ་མ་སྐྱེས་པའི་གི་ད་སེམས་ཅན་གྱི་རྒྱུད་གང་ཡིན་པ་དེ་འདྲ་ཅིག་ལ་དེ་ནི་སོ་སོ་སྐྱེ་བོ་ཟེར་མིང་བཏགས་རེད་ཞེས་པ་རེད། ད་དེ་ནི་ད་ལྟ་འདི་ལྡན་མིན་འདུ་བྱེད་འཇུག་པ་ཟེར་ཡ་དེ་རེད། ད་འདི་གཙོ་བོ་རྒྱུ་འབྲས་ཀྱི་ཆ་ལ་བཏགས་བཞག་པ་དེ་འདྲ་ཞིག་རེད་གསུངས་ཡོང་འདུག་བ། འཇུག་པ་གང་ཞེ་ན། རྒྱུ་དང་འབྲས་བུ་རྒྱུན་མི་འཆད་པ་ལ་འཇུག་པ་ཞེས་བཏགས་སོ། དེ་ནས་འབྱུང་བ་དང་འབྱུང་འགྱུར་ལ་སོགས་པ་ལྟ་བུ་དེ་ནི་རྒྱུ་འབྲས་ཡིན་ན་ཡང་འདྲ། ཡང་ན་ས་བོན་དང་མྱུ་གུ་ལྟ་བུ་གི་རྒྱུ་འབྲས་ཡིན་ན་ཡང་འདྲ། ཡང་ན་སྐད་ཅིག་སྔ་ཕྱི་གི་རྒྱུ་འབྲས་ལྟ་བུ་ཡིན་ན་གང་ལྟར་ཡང་རྒྱུ་དང་འབྲས་བུ་དེ་རྒྱུན་མ་ཆད་ནས་དེ་ནི་རིམ་པ་བཞིན་དུ་སྔ་མ་སྔ་མའི་གི་རྒྱུ་བྱས་ནས་ཕྱི་མ་ཕྱི་མ་འབྲས་བུའི་ཚུལ་གྱི་སྒོ་ནས་འབྱུང་བསྡད་པ་ལྟ་བུ་དེ་ལ་དེ་ནི་འཇུག་པ་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་གསུངས་པ་རེད། དེ་མ་གཏོགས་པའི་དེ་ནི་ཡང་འཇུག་པ་ཟེར་ཡ་རྫས་ཟུར་དུ་གྲུབ་བསྡད་པ་ལྟ་བུ་དེ་འདྲ་ཅིག་མེད་ཞེས་པ་དེ་རེད། ད་དེ་འདྲ་བོ་དེ་ནི་འཇུག་པ་དེ་ལ་ཕར་དབྱེ་ཡོང་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇུག་བསྡད་པ་ལྟ་བུ། སྐྱེ་བ་སྔ་ཕྱི་ནས་འཇུག་བསྡད་པ་ལྟ་བུ། འཁོར་བ་དང་མྱང་འདས་ལ་དེ་ནས་འཇུག་བསྡད་པ་ལྟ་བུ། ད་དེ་འདྲ་བྱས་ནས་རྒྱུན་དེ་འདྲ་ཅིག་ཡོང་གི་རེད་བ། དཔེར་ཆ་བཞག་པ་ཡིན་ན་སྐད་ཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། བུམ་པ་སྐད་ཅིག་མ་སྔ་མ་དང་ཕྱི་མ་འདྲ་བོ་ཅིག་ཡིན་ན་ཁོ་སྐད་ཅིག་གི་ཐོག་ནས་དེ་ནས་འཇུག་པ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་སྐྱེ་བའི་སྒོ་ནས་འཇུག་པ་ཟེར་ཡོང་དུས་ཙང་ནས་ང་རང་ཚོ་གང་ཟག་འདྲ་བོ་ཅིག་ཡིན་ན་ད་ལྟ་མི་ལ་སྐྱེ། དེ་ནས་མ་འོངས་པ་ལ་ལྷ་ལ་སྐྱེ་བ་ལྟ་བུ། ཡང་ན་ངན་སོང་ལ་སོགས་པ་ལ་སྐྱེ་བ་ཡིན་ན་དེ་ལ་དེ་ནས་སྐྱེ་བའི་སྒོ་ནས་འཇུག་པ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནས་ཡང་དེ་ལས་ཕར་རྒྱ་ཆེ་ཙམ་བྱས་ཡོང་དུས་ཙང་ནས་དང་པོ་ང་རང་ཚོ་སོ་སོའི་སྐྱེ་བོ་ཡིན་བསྡད་པ་ལ་དེ་ནས་ལམ་ཉམས་ལེན་བྱས་ཡོང་དུས་འཕགས་པའི་གོ་འཕང་ཐོབ། དེ་ནས་མཐར་རྣམ་མཁྱེན་གྱི་གོ་འཕང་ཐོབ་སོང་བ་ལྟ་བུ་ཡིན་ན་ཡང་དེ་འདྲའི་གི་བར་ལ་ཁོ་ཅིག་རྒྱུན་མ་ཆད་ནས་འཇུག་བསྡད་པ་འདྲ་བོ་ཅིག་ཡོང་གི་རེད་བ། འོ་དེ་ཡིན་དུས་དེ་ནས་འཇུག་པ་དེ་ལ་དུས་རིང་ཐུང་གི་ཆ་ནས་བརྟག་བཞག་དུས་ཙང་ནས་དེ་ནས་རྣམ་པ་གསུམ་དེ་འདྲ་ཞིག་ད་ཡོད་དགོས་ཀྱི་ཡོད་ས་རེད། འོ་ཡ་འཇུག་པ་ཞེས་བཏགས་སོ། ད་དེ་ནས་འགྲེལ་པའི་ནང་དེ་གསུངས་པ་རེད། ད་དེ་ནས་སོ་སོར་ངེས་པ་གང་ཞེ་ན། ད་སོ་སོར་ངེས་པ་གསུངས་དུས་ཙང་ནས་རྒྱུ་དང་འབྲས་བུ་ཐ་དད་པ་ལ་སོ་སོར་ངེས་པ་ཞེས་བཏགས་སོ་གསུངས་རེད། དེ་ཡིན་དུས་རྒྱུ་དགེ་བ་དང་འབྲས་བུ་བདེ་བ། རྒྱུ་མི་དགེ་བ་དང་འབྲས་བུ་སྡུག་བསྔལ། ད་དེ་ཚོ་ཁོ་ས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 ོ་ངེས་པ་ཅན་གྱི་བདག་ཉིད་ཅན་གྱི་རེད་བ། ས་བོན་ཁ་བ་རྣམས་ལས་ནི་འབྲས་བུ་ཁ་བ་སྐྱེ་བར་འགྱུར། ས་བོན་ཚ་བ་རྣམས་ལས་འབྲས་བུ་ཚ་བ་སྐྱེ་བར་འགྱུར་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་དེ་ནས་ཅིག་རྒྱུ་འབྲས་སོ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 ་ངེས་པའི་གི་རང་བཞིན་ཅན་ཅིག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ངེས་པ་ཟེར་ཡ་དེ་ཡང་ང་ཚོ་བློ་གི་ཕར་ད་སྒྲོ་བཏགས་ནས་རྒྱུ་འབྲས་གཉིས་ཀྱི་ཐོག་ལ་རྣམ་གཞག་ཅིག་བྱེད་དགོས་རེད་མ་གཏོགས་པའི་རྒྱུ་འབྲས་གཉིས་ཁོ་རང་གི་སྟེང་ནས་ཚུར་གྲུབ་བསྡད་པའི་ངེས་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད་གསུངས་པ་དེ་ཡིན་ན་ངེས་པ་ཟེར་ཡ་དེ་ཡང་དེ་ལྡན་མིན་འདུ་བྱེད་དེ་འདྲ་ཅིག་རེད་ཞེས་པ་རེད། སོ་སོར་ངེས་པ་གང་ཞེ་ན། རྒྱུ་དང་འབྲས་བུ་ཐ་དད་པ་ལ་སོ་སོར་ངེས་པ་ཞེས་བཏགས་སོ་ཟེར་རྒྱུ་རྒྱུ་འབྲས་གཉིས་ཐ་དད་རེད་བ། རྒྱུ་དེ་ཡོད་པའི་སྐབས་སུ་འབྲས་བུ་ཡོད་མ་རེད། འབྲས་བུ་ཡོད་པའི་སྐབས་སུ་རྒྱུ་དེ་ཡོད་མ་རེད། ཡིན་ན་ཡང་རྒྱུ་དང་འབྲས་བུ་རྣམ་པ་གཉིས་པོ་དེ་དཔེར་ན་ཅིག་དགེ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་བདེ་བ་ལྟ་བུ། མི་དགེ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་སྡུག་བསྔལ་ལྟ་བུ། འོ་ད་དེ་འདྲ་ཅིག་ལ་དེ་ནི་སོ་སོར་ངེས་པ་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་བ་གསུངས་རེད། འོ་དེ་ཅིག་དེ་ནས་ལྡན་མིན་འདུ་བྱེད་སྦྱོར་འབྲེལ་བ་ཟེར་དེ་རེད། ད་སྦྱོར་འབྲེལ་བ་ཟེར་ཡོང་དུས་ཙང་ནས་ད་ལྟ་འདི་དཔེར་ན་སྦྱིན་པ་ལ་བརྟེན་ནས་དེ་ནས་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཐོབ་ཡོང་བ་ལྟ་བུ་ད་དེ་འདྲ་རེད། རྒྱུ་དང་འབྲས་བུ་རྗེས་སུ་མཐུན་པ་ལ་གསུངས་འདུག་ད་རྒྱུ་དང་འབྲས་བུ་དེ་ད་ཅི་གོང་གི་ཐད་ཀྱི་སྤྱིར་བཏང་རྒྱུ་འབྲས་རྗེས་སུ་མཐུན་པ་ཅིག་གོ་བ་ཤུགས་ལ་ལེན་ཆོག་གི་རེད་དེ། ད་ཅི་གོང་གི་ཐད་ཀྱི་ངེས་པ་བཤད་སོང་། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ངེས་པ་ཟེར་ཡ་ཅིག་དེའི་ཆ་ནས་ངེས་པ་ཟེར་ཡ་དེའི་ཆ་ནས་བསམ་བློ་བཏང་རེད། ད་ད་ལྟ་རྗེས་སུ་མཐུན་སྦྱོར་འབྲེལ་བ་ཟེར་ཡ་དེ་རྗེས་མཐུན་གྱི་ཆ་ནས་བསམ་བློ་བཏང་དགོས་ཀྱི་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་ནས་གསུངས་པ་ནང་བཞིན་བྱས་ཡོང་དུས་སྦྱིན་པ་ལ་བཏང་བ་ལ་བརྟེན་ནས་ལོངས་སྤྱོད་གསུང་ཡ་འདྲ་བོ། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་དེ་ནས་མངོན་མཐོ་གི་བདེ་བ་ཟེར་ཡ་འདྲ་བོ་ད་དེ་འདྲས་དང་། དེ་བཞིན་དུ་དེ་ནས་དེ་དང་དེ་ཐོས་པ་ཡང་དག་པ་ཅིག་བྱས་པ་ཡིན་ན་དེ་ནས་ཤེས་རབ་རྒྱུད་ལ་སྐྱེ་བ་ལྟ་བུ་ད་དེ་འདྲས་ཀྱི་རྒྱུ་འབྲས་རྗེས་མཐུན་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ལ་དེ་ནས་མིང་དེ་ལ་སྦྱོར་འབྲེལ་བ་ཟེར་ནས་དེ་ནས་བཏགས་བཞག་པ་ཡིན་པ་རེད་གསུངས་རེད། ཞེས་བཏགས་སོ། ད་དེ་ནས་འཇོག་པ་རེད། འཇོག་པ་ཟེར་དུས་ཙང་ནས་ཅིག་དངོས་པོ་གང་འདྲ་འདྲ་ཅིག་ཡིན་ན་ཡང་། ཡང་ན་ཅིག་གོམ་པ་སྤོ་ནས་མགྱོགས་པོ་སླེབས་སོང་ཟེར་ཡ་འདྲ་བོ། ཡང་ན་ཅིག་མོ་ཊ་དང་གནམ་གྲུ་ལ་སོགས་པ་མགྱོགས་པོ་ཡོད་ཟེར་ཡ་འདྲ་བོ་དང་། ཡང་ན་རྒྱུ་ལ་བརྟེན་ནས་འབྲས་བུ་སྨིན་ཚུལ་ལ་སོགས་པ་མགྱོགས་པོ་ཟེར་ཡ་དང་མྱུར་བ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཡང་ལྡན་མིན་འདུ་བྱེད་རེད། དེ་ཡིན་དུས་ད་དེ་གང་འདྲ་ཅིག་ལ་བཏགས་པ་རེད་ཟེར་ན་འཇོག་པ་གང་ཞེ་ན། རྒྱུ་དང་འབྲས་བུ་མྱུར་བར་འབྱུང་བ་ལ་འཇོག་པ་ཞེས་བཏགས་སོ། རྒྱུ། རྐྱེན་དང་ཁ་སོ་ས་བོན་འདྲ་བོ་ཅིག་བཏབ་མ་ཐག་ཏུ་འབྲས་བུ་མྱུར་བར་སྐྱེ་མཁན་གྱི་རིགས་གང་ཡིན་པ་དེ་ལ་དེ་ནི་འཇོག་པ་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་བྱ་བ་གང་འདྲ་ཅིག་བྱེད་ཀྱི་ཡོད་ན་བྱ་བ་མྱུར་དུ་འགྲུབ་པར་བྱེད་མཁན་བདག་ཉིད་ཅན་ལ་དེ་ནི་འཇོག་པ་ཟེར་ནས་ད་ཕར་དེ་ནས་བློས་བཏགས་བཞག་པ་རེད་གསུངས། ད་དེ་ཡིན་དུས་འཇོག་པ་ཟེར་ཡ་དེ་ཡང་རྒྱུ་འབྲས་ཀྱི་ཆ་ལ་བཏགས་བཞག་པ་དང་། འདི་ཚང་མ་དེ་རྒྱུ་འབྲས་ཀྱི་ཆ་ལ་བཏགས་པ་རེད་དོ། འཇུག་པ་དང་སྦྱོར་འབྲེལ་དང་སོ་སོར་ངེས་པ་དང་། དེ་ད་ལྟ་འདི་འཇོག་པ་ཟེར་ཡ་ད་དེ་ཚོ་རྒྱུ་འབྲས་ཀྱི་ཆ་ལ་བཏགས་རེད། ད་དུང་ཡང་ག་རེ་ཡོད་ཟེར་ན་གོ་རིམ་ཟེར་ཡ་དེ་ཡང་རྒྱུ་འབྲས་ཀྱི་ཆ་ལ་བཏགས་བཞག་པ་རེད་གསུངས་རེད། གོ་རིམ་གང་ཞེ་ན། རྒྱུ་དང་འབྲས་བུ་རེ་རེ་ནས་འབྱུང་བ་ལ་གོ་རིམ་ཞེས་བཏགས་སོ། ད་ཅིག་ཅར་དུ་མི་འབྱུང་བ། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་འབྱུང་ཚུལ་གྱི་ཆ་ནས་སྔ་ཕྱིའི་གོ་རིམ་འདྲ་བོ། ཡང་ན་སྟེང་འོག་གི་གོ་རིམ་འདྲ་བོ། ཡང་ན་མཆོག་དམན་གྱི་གོ་རིམ་འདྲ་བོ། ཁོ་ང་ཚོ་བློ་གི་རིམ་པ་ཟེར་ཡ་ཅིག་ཕྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་གོ་རིམ་ཟེར་ཡ་དེ་ཡང་ཁོ་དངོས་པོ་ཁོ་རང་ངོས་དུ་རྫས་ཟུར་དུ་གྲུབ་བསྡད་པ་ལྟ་བུ་དེ་འདྲ་ཅིག་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་དེ་དང་དེ་ད་རྒྱུ་འབྲས་སྔ་ཕྱི་གི་འབྲས་བུ་འབྲེལ་བ་དེ་རིམ་པ་བཞིན་དུ་བྱུང་ཡོང་དུས་ཙང་ནས་དེ་ལ་དེ་ནས་ང་ཚོས་ཕར་གོ་རིམ་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་གསུངས་རེད། རྒྱུ་དང་འབྲས་བུ་རེ་རེ་ནས་འབྱུང་བ་ལ་གོ་རིམ་ཞེས་བཏགས་སོ། ད་དེ་ཚོ་ལྡན་མིན་འདུ་བྱེད་རེད་གསུངས་རེད། དེ་ནས་དེ་བཞིན་དུ་དུས་ཟེར་ཡ་དེ་རེད་ད། དུས་གང་ཞེ་ན། རྒྱུ་དང་འབྲས་བུ་རྒྱུན་དུ་འབྱུང་བ་ལ་དུས་ཞེས་བཏགས་སོ། ད་རྒྱུ་དང་འབྲས་བུ་དེ་འདྲ་དེ་དཔེར་ན་འདས་པའི་དུས་སུ་བྱུང་ནས་འགགས། མ་འོངས་པའི་དུས་སུ་ད་ལྟ་འབྱུང་བར་འགྱུར་བ། དེ་ནི་ད་ལྟ་བ་ལ་འབྱུང་བཞིན་པ་ལྟ་བུ་ད་དེ་འདྲའི་གི་བདག་ཉིད་ཅན་ཅིག་ལ་དེ་ནི་ང་ཚོ་འདས་པའི་དུས་དང་མ་འོངས་པའི་དུས་དང་ད་ལྟ་བའི་དུས་ཟེར་ན་ད་རྒྱུ་འབྲས་ཀྱི་སྟེང་དུ་དེ་ནི་དུས་གསུམ་གྱི་རྣམ་གཞག་དེ་ཕར་བཏགས་བཞག་པ་དེ་འདྲ་ཅིག་རེད་གསུངས་པ་རེད། དཔེར་ན་འབྲས་བུ་གང་ཞིག་ སྐྱེ་ཞིང་འགག་པ་ལྟ་བུ་གི་ཆ་དེ་ལ་དེ་ནི་དུས་འདས་པ། འོ་དེ་བཞིན་དུ་དེ་ནི་ད་ལྟ་འདི་སྐྱེ་ལ་མ་འགགས་པའི་གི་ཆ་དེ་འདྲ་ལ་དེ་ནི་དུས་ད་ལྟ་བ། འོ་ད་ད་ལྟ་སྐྱེ་བར་འགྱུར་བ་ལྟ་བུ་དེ་འདྲ་ཞིག་ལ་དེ་ནི་མ་འོངས་པ་ཟེར་ནས་དེ་ནི་རྒྱུ་འབྲས་ཀྱི་ཐོག་ནས་ད་དུས་གསུམ་དེ་འདྲ་ཞིག་བཏགས་བཞག་པ་ཡིན་པ་རེད་གསུངས། དེ་ནི་དུས་ཟེར་ཡ་དེ་ཡང་ཉིན་རྒྱུན་ཁོ་རང་ངོ་བོ་ལྡན་མིན་འདུ་བྱེད་ཀྱི་རང་བཞིན་རེད། དེ་ཡང་རྫས་སུ་གྲུབ་པ་ལྟ་བུ་མ་ཡིན་པར་རྒྱུ་འབྲས་ཀྱི་སྟེང་དུ་དེ་ནི་ཕར་བཏགས་བཞག་པ་རེད་ཞེས་པ་དེ་གསུངས་རེད། དུས་ཞེས་བཏགས་སོ། ད་དེ་ནས་ཡུལ་རེད། ཡུལ་དཔེར་ན་ཡུལ་ཟེར་ན་ཡང་འདྲ། ཕྱོགས་ཟེར་ན་དེ་རེད། ང་ཚོས་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཟེར་ཡ་ཅིག་ཡོད་རེད་གོ། ད་དེ་ཚོ་ཡང་ཕར་མིང་བཏགས་བཞག་པ་རེད་ཞེས་པ་ལྡན་མིན་འདུ་བྱེད་རེད་གསུངས། ཡུལ་གང་ཞེ་ན། ཤར་དང་ལྷོ་དང་ནུབ་དང་བྱང་དང་སྟེང་དང་འོག་དང་། ཕྱོགས་བཅུ་ཐམས་ཅད་ན་རྒྱུ་དང་འབྲས་བུ་ཡོད་པ་ཉིད་ལ་ཡུལ་ཞེས་བཏགས་སོ། རེད། ཤར་ཕྱོགས་ལ་ཡོད་པའི་རྒྱུ་འབྲས་དང་ནུབ་ཕྱོགས་ལ་ཡོད་པའི་རྒྱུ་འབྲས། ད་དེ་འདྲས་བྱས་ནས་ཕར་བཏགས་བཞག་པ་རེད་བ། སྤྱིར་བཏང་ཤར་ཟེར་ཡོང་དུས་ཙང་ནས། གང་ནས་ཉི་མ་ཤར་སའི་གི་ཕྱོགས་དེ་ལ་དེ་ནི་ཤར་ཟེར་མིང་བཏགས་བཞག་པ་ཡིན་པ་རེད། དེ་ནས་དེ་འདྲ་བོ་དེ་ནས་དེ་དང་འདི་ད། ལྷོ་ཕྱོགས་ཟེར་ཡོང་དུས་ཙང་ནས་ཉི་མ་ཤར་ས་དེའི་དེ་ནི་གཡས་ཀྱི་ཕྱོགས་གང་ཡིན་པ་དེ་ལ་ད་ལྷོ་ཕྱོགས། དེ་བཞིན་དུ་དེ་ནས་དེ་དང་འདི་ཉི་མ་ཕར་ནུབ་འགྲོ་སའི་གི་ཆ་གང་ཡིན་པ་དེ་ལ་དེ་ནས་དེ་དང་འདི་ད། ནུབ་ཕྱོགས་ཟེར་ཡང་འགྲོ། ད་དེ་འདྲ་བྱས་ནས་ཕྱོགས་ཤར་དང་ནུབ་རྣམ་པ་གཉིས་པོ་དེ་ཉི་མ་ཤར་ནུབ་ཀྱི་ཐོག་ནས་དེ་ནས་བཏགས་སོང་བ་ཡིན་པ་རེད། ལྷོ་བྱང་གཉིས་པོ་དེ་ད་དེའི་གཡས་གཡོན་གྱི་ཆ་ནས་དེ་ནས་བཏགས་བཞག་པ་དེ་འདྲ་རེད་གསུངས་འདུག་བ། འོ་དེ་ཡིན་དུས་ནུབ་དང་བྱང་དང་སྟེང་དང་འོག་དེ་ནས་དེ་བཞིན་དུ་ད་མཚམས་བཞི་ཡོད་རེད་བ། འོ་དེ་འདྲའི་གི་ཕྱོགས་བཅུ་པོ་ཐམས་ཅད་ན་རྒྱུ་དང་འབྲས་བུ་ཡོད་བསྡད་པ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་འབྲས་ཀྱི་ཆ་གང་ཡིན་པ་དེ་ལ་དེ་ནི་ང་ཚོ་ཡུལ་ཟེར་ནས་ད་ཕྱོགས་ཟེར་ནས་མིང་བཏགས་བཞག་པ་རེད་གསུངས་པ་རེད། འོ་ཡ། ད་དེ་ནས་གྲངས་ཀ་རེད། གྲངས་གང་ཞེ་ན། འདུ་བྱེད་རྣམས་ཀྱི་སོ་སོར་ཐ་དད་པ་ལ་གྲངས་ཞེས་བྱའོ། ད་འདུ་བྱེད་ཀྱི་དངོས་པོ་དེ་ནས་སོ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 ་གནས་བསྡད་པའི་གི་ཆ་གང་ཡིན་པ་དེ་ལ་དེ་ནས་གཅིག་དང་བཅུ་དང་བརྒྱ་དང་སྟོང་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས་གྲངས་མེད་ཀྱི་བར་དུ་བྱས་ནས་དེ་ནས་གྲངས་ཀ་ཟེར་ནས་བཏགས་པ་ཡིན་པ་རེད་གསུངས། དེ་མ་གཏོགས་ཡང་གྲངས་ཟེར་ཡ་ཅིག་འདུ་བྱེད་རེ་རེ་བའི་སྟེང་དུ་དེ་ནས་གྲུབ་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད་གསུངས་རེད། འདུ་བྱེད་རྣམས་ཀྱི་སོ་སོ་ཐ་དད་པ་ལ་གྲངས་ཞེས་བཏགས་སོ། དེ་ནས་ཚོགས་པ་རེད། ད་ཚོགས་པ་གང་ཞེ་ན། རྒྱུ་དང་འབྲས་བུའི་རྐྱེན་འདུས་པ་ལ་ཚོགས་པ་ཞེས་བཏགས་སོ། རེད། དཔེར་ན་དེ་ནས་དབང་ཤེས་འདྲ་བོ་ཅིག་སྐྱེ་དགོས་ཀྱི་ཡོད་ན། དེ་འདྲའི་གི་དབང་ཤེས་སྐྱེ་བར་བྱེད་པ་ལ་ད་ཡུལ་དང་དབང་པོ་དང་དེ་ནས་ཡིད་ལ་བྱེད་པ་རྣམ་པ་གསུམ་ཚང་དགོས་ཀྱི་རེད་བ། དེ་འདྲ་བོ་ཚོགས་པ་དེ་འདྲ་ཞིག་ཚང་ཡོང་དུས་ཙང་ནས་དེ་ནས་འབྲས་བུ་དབང་ཤེས་དེ་འདྲ་ཅིག་འབྱུང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། རྒྱུ་དང་འབྲས་བུ་གཉིས་ཀྱི་འབྲེལ་བ་གྲུབ་ཡག་གི་རྐྱེན་ཐམས་ཅད་འདུས་བསྡད་པའི་གི་ཆ་གང་ཡིན་པ་དེ་ལ་དེ་ནི་ཚོགས་པ་ཟེར་ནས་གསུངས་ཡོང་ཡ་འདྲ་བོ། ཡང་ན་དེ་ནི་དཔེར་ན་ཤིང་རྟ་འདྲ་བོ་ཅིག་ཡིན་ན་ཡང་འཁོར་ལོ་དང་རྩིབས་དང་མུ་ཁྱུད་ལ་སོགས་པའི་ཤིང་རྟ་དེ་ལ་ཚང་དགོས་པའི་དངོས་པོ་ཡོངས་རྫོགས་ཚང་བསྡད་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཚོགས་པ་ཟེར་ནས་བཤད་ཡོང་ཡ་འདྲ་བོ། དེ་ནང་བཞིན་དུ་ང་རང་ཚོ་གི་ལུས་འདྲ་བོ་ཅིག་ན་ད་ལུས་ཀྱི་ཆ་ཤས་ཡོངས་རྫོགས་འདུས་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཚོགས་པ་ཟེར་ནས་མིང་བཏགས་པ་རེད་བ། འོ་དེ་བྱེད་དུས་ད་ནི་རྒྱུ་དང་འབྲས་བུ་རྐྱེན་འདུས་པ་ལ་ཚོགས་པ་ཞེས་བཏགས་སོ། འོ་ད་དེ་ཡན་ཆད་དེ་གི་ལྡན་མིན་འདུ་བྱེད་ཟེར་ཡ་ད་དེ་བཤད་སོང་བ་ཡིན་པ་རེད། ད་འདི་ནས་མར་ཕུང་པོ་ལྔ་པ་དེ་རྣམ་པར་ཤེས་པའི་ཕུང་པོ་ཟེར་ཡ་དེ་རེད་ད། རྣམ་པར་ཤེས་པའི་ཕུང་པོ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་ད་དེ་ལ་དང་པོ་དྲི་བ་བརྒྱུད་ནས་མཚམས་སྦྱར་བ་རེད་བ། རྣམ་པར་ཤེས་པའི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་ཟེར་ཡ་དེ་རེད། ད་དེའི་ལན་དེ་ལ་དང་པོ་དེ་ནས་རྣམ་གྲངས་སྒོ་ནས་མདོར་བསྟན་པ་གཅིག་དང་། དེ་ནས་ད་ལྟ་འདི་ད་སོ་སོའི་གི་ངོ་བོ་རྒྱས་པར་བཤད་པ་དེ་འདྲ་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་རྣམ་གྲངས་སྒོ་ནས་མདོར་བསྟན་པའི་ཚེ་ན་སེམས་དང་ཡིད་གང་ཡིན་པ་རྣམ་པར་ཤེས་པ་ཡང་དེ་ཡིན་ནོ་ཟེར་ད་དེ་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་དེ་ནས་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་ཡག་གི་ད་ཚིག་གསུམ་དེ་འདྲ་ཅིག་བྱུང་བ་རེད་བ། མིང་གསུམ། དེ་ཡིན་དུས་ཙང་ནས་ང་ཚོ་དགོངས་གཅིག་གི་ནང་དུ་ཡང་དེ་ནས་ཕྱི་མའི་ས་བོན་སྔ་མ་སྔ་མར་གནས་ཟེར་ཡ་དེ། དེ་ནས་འཁོར་ལོ་བར་པའི་གི་ད་ཤེར་ཕྱིན་གྱི་མདོ་གསུངས་ཡོང་དུས་ཙང་ནས་དེ་ནས་ཤེར་ཕྱིན་གྱི་མདོ་སྡུད་པའི་ནང་ན་འདི་གསུངས་འདུག་བ། གང་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་མཐོང་མེད་པ། དེ་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་གསུངས་པ་རེད། གང་ཟག་གང་ཞིག་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་མ་མཐོང་བ་དེ་ལ་དེ་ནི་ཆོས་རྣམས་ཀྱི་གནས་ལུགས་མཐོང་བ་ཟེར་ལབ་དགོས་རེད་ཟེར་ཡ་ད་དེ་འདྲ་ཞིག་གསུངས་པ་རེད། དེ་མ་གཏོགས་ད་དམིགས་བསལ་གྱི་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་དེ་མིང་གི་རྣམ་གྲངས་ཡིན་གྱི་ཡོད་དང་དོན་སོ་སོ་བའི་མིང་ཡིན་གྱི་ཡོད་པ་དེ་འཁོར་ལོ་བར་པའི་ནང་ལ་མ་བྱུང་བ་ཡིན་པ་རེད། དེ་ནས་འཁོར་ལོ་ཐ་མའི་ནང་ལ་དེ་ནས་དེ་གསུམ་གྱི་ངོས་འཛིན་དེ་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཕྱི་མ་འཁོར་ལོ་གསུམ་པའི་གི་དེ་ནས་ས་བོན་དེ་ད་སྔ་མ་འཁོར་ལོ་བར་པའི་ནང་ཚང་སོང་བ་རེད། དེ་བྱེད་དུས་ཙང་ནས་དེ་ནས་མདོ་སྡེ་ལང་ཀར་གཤེགས་པའི་ནང་དུ་སེམས་ནི་ཀུན་གཞི་རྣམ་ཤེས་ཏེ། ངར་འཛིན་ཉོན་མོངས་ཡིན་ཞིང་། གང་ཞིག་ཡུལ་ལ་འཇུག་བྱེད་པ། དེ་ལ་རྣམ་པར་ཤེས་ཞེས་བརྗོད་ཟེར་ནས་དེ་ནས་སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་ངོ་བོ་སོ་སོ་བྱས་ནས་དེ་ནས་ངོས་འཛིན་གནང་ཡོང་གི་ཡོད་རེད་བ། འཁོར་ལོ་ཐ་མའི་མདོ་སྡེ་ནང་ལ། ད་དེ་འདྲ་ཅིག་རེད། ད་ཡིན་ན་ཡང་དེ་ནས་ཅིག་གྲུབ་མཐའ་གོང་འོག་གི་ཁྱད་པར་གྱི་སྒོ་ནས་ མ་སེམས་ཡིད་རྣམ་ཤེས་གསུམ་པོ་དེ་འགྲེལ་བཤད་རྒྱག་སྟངས་ཅིག་བྱས་ཡོང་དུས་ཙང་ནས་ད་ལྟ་ཕལ་ཆེར་བསྡུས་གྲྭ་དེ་ཚོ་ནང་དུ་ཡོད་ས་ཡོད་བསམ། སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་དོན་གཅིག་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེའི་ཁུངས་གཏུགས་ས་འདྲ་བོ་དེ་མངོན་པ་མཛོད་རེད། མཛོད་ཀྱི་དེ་ནས་དེ་དང་འདི་སེམས་དང་སེམས་བྱུང་བཤད་པའི་སྐབས་སུ་འདི་གསུངས་ཡོད་པ་ག་ཟེར། སེམས་དང་ཡིད་དང་རྣམ་ཤེས་ནི། དོན་གཅིག་སེམས་དང་སེམས་བྱུང་རྣམས། རྟེན་དང་དམིགས་པ། དབང་པོ་དང་ད་དེ་འདྲ་ཞིག་དང་མཚུངས་པར་ལྡན་པ་རྣམ་པ་ལྔ་ཟེར་ཡ་ཅིག་མཛོད་ནང་སེམས་དང་སེམས་བྱུང་གསུངས་པའི་སྐབས་སུ་དེ་འདྲ་ཞིག་རེད། དེ་ཡིན་དུས་ད་མཛོད་ཀྱི་ལུགས་ལ་སེམས་དང་ཡིད་དང་རྣམ་ཤེས་ནི་དོན་གཅིག་ཟེར་ཡ་དེ་རེད། ཁོ་ཚོ་གསུམ་པོ་དེ་དོན་གཅིག་ལ་འགྲེལ་བཤད་གནང་ཡོང་གི་ཡོད་རེད། ད་ད་ལྟ་མངོན་པ་ཀུན་བཏུས་དང་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་མདོ་སྡེ་དེ་ཚོའི་དབང་དུ་བྱས་ཡིན་དུས་ཙང་ནས་དེ་ནི་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དེ་ད་སོ་སོར་འགྲེལ་བཤད་རྒྱག་དགོས་རེད། དེ་ཡིན་དུས་མདོ་སྡེ་ལང་གཤེགས་ལ་སོགས་པའི་རྗེས་སུ་འབྲངས་ནས་དེ་ནི་ལང་ཀར་གཤེགས་པའི་ནང་ལ་ད་ཅི་ཞུས་པ་ནང་བཞིན་བྱས་ནས་སེམས་ཟེར་ཡོང་དུས་ཙང་ནས་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་གཅིག་ལ་ངོས་འཛིན་གནང་། འོ་དེ་བཞིན་དུ་དེ་ནས་དེ་དང་འདི་ཡིད་ཟེར་ཡོང་དུས་ཙང་ནས་ཉོན་མོངས་པ་ཅན་གྱི་ཡིད་ཟེར་ཡ་དེ་ལ་ངོས་འཛིན་གནང་། དེ་ནས་རྣམ་པར་ཤེས་པ་ཟེར་ཡོང་དུས་ཙང་ནས་རྣམ་ཤེས་ཚོགས་དྲུག་ལ་ངོས་འཛིན་གནང་ནས་དེ་ནས་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དེ་ད་ཁ་ཁ་བྱས་ནས་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་གཞུང་ལུགས་འདིའི་དབང་དུ་བྱས་ཡོང་བ་ཚེ་ན་ཡང་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དེ་ད་སོ་སོ་བ་ལྟ་བུ་གཅིག་བྱས་ནས་འགྲོ་དགོས་རེད། འོ་དེ་ཡིན་ཙང་འདི་ན་མདོར་བསྟན་སྐབས་སུ་སེམས་དང་ཡིད་གང་ཡིན་པ། དེ་བཞིན་དུ་རྣམ་པར་ཤེས་པ་ཡང་དེ་ནི་རྣམ་པར་ཤེས་པའི་ཕུང་པོ་ཡིན་ནོ། རྣམ་པར་ཤེས་པའི་ཕུང་པོ་དེ་ལ་དེ་ནི་འདི་ན་ད་གསུམ་འདྲ་བོ་ཅིག་བཤད་ད་བ། གསུམ་ཡོད་པའི་ནང་ནས་དེ་ནི་རྣམ་པར་ཤེས་པ་ཟེར་ཡ་དེ་ཁོ་རང་ལ་ཕར་དབྱེ་ཡོང་དུས་ཙང་ནས་དེ་ནི་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་བར་གྱི་དྲུག་ཡོད་རེད། ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནི་རྣམ་པར་ཤེས་པའི་ཕུང་པོ་དེ་ལ་དེ་ནི་རྣམ་ཤེས་ཚོགས་བརྒྱད་ཟེར་ཡ་དེ་ལས་ཡོང་གི་ཡོད་རེད། འོ་ཡ། ད་དེ་མདོར་བསྟན་རེད། ད་གཉིས་པ་རྒྱས་བཤད་བཟོ་ཡོང་དུས་ཙང་ནས། སེམས་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པའི་ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པ་ཞེས་ཟེར། ད་དེ་འདྲ་ཅིག་གསུངས་ཡོང་འདུག་བ། དེ་ཡིན་དུས་ཙང་ནས། ད་ལྟ་འདི་ད་དང་པོ་སེམས་ཟེར་ཡ་དེ་རེད། ད་ཀུན་གཞི་རྣམ་ཤེས་ཟེར་ཡ་དེའི་སྐོར་དེ་རེད། དེ་བྱས་ཡོང་དུས་ཙང་ནས་ད་ཀུན་གཞི་རྣམ་ཤེས་ཀུན་གཞི་ཟེར་ཡ་ཚིག་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་འདི་ལ་དེ་ནས་དེ་དང་འདི་ས་མཚམས་ཀྱི་འགྲེལ་པ་དེ་ཚོ་ནང་དུ་མར་གསུངས་ཡོང་དུས་ཙང་ནས། དེ་ནས་ཀུན་གཞི་ཟེར་ལམ་སང་ལབ་ཡོང་དུས་ཙང་ནས་རྣམ་ཤེས་གཅིག་པུ་ལ་གོ་ཡ་ཡོད་མ་རེད་གསུངས་པ་རེད། ཀུན་གཞི་དེ་ལ་ཆོས་ཅན་ཀུན་རྫོབ་ཀྱི་དབང་དུ་བྱས་པའི་ཀུན་གཞི་གཅིག་དང་། ཆོས་ཉིད་དེ་བཞིན་ཉིད་ཀྱི་དབང་དུ་བྱས་པའི་དེ་ནི་ཀུན་གཞི་གཉིས་ཤེས་དགོས་རེད། ད་ལྟའི་དངོས་གནས་ང་རང་ཚོ་དགོངས་གཅིག་སྐབས་ལ་ཡང་དེ་འདྲ་བྱས་ན་དབྱེ་བ་ཕྱེ་ན་དཔེ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། ཡོད་ས་རེད་བསམ་བསམ་ད་ཡོང་གི་རེད་ཟེར་ན་ཕན་ཐོགས་ཆེ་གི་ན་སྐད་ཆ་མ་རེད་བ། འོ་དེ་ཡིན་དུས་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན། དཔེར་ན། དེ་ནས་དགོངས་གཅིག་གི་སྐབས་ལ། སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཡོད་གསུངས་ཡ། ད་དེའི་སྐབས་དེ་ལ། དེ་ནས་སེམས་དང་སེམས་བྱུང་གི་རྣམ་གཞག་ཅིག་གསུངས་ཡོང་དུས་ཙང་ནས། དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་ཉི་སྣང་གི་ནང་ལ། དེ་ནས་འདི་ཅིག་གསུངས་ཡོད་པ། གཞི་སྐྱེ་བ་མེད་པ་སེམས་ཡིན། དེ་ལ་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན། དེ་ལ་སྒྲོ་འདོགས་གཅོད་པ་སེམས་ཡིན་ཟེར་ཡ་དེ་འདྲའི་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ད་དེའི་སེམས་དང་སེམས་བྱུང་གི་སྐད་ཆ་དེ་ད་ལྟ་འདི་མངོན་པ་མཛོད་དང་དེ་ཚོའི་སྐབས་ནས་བཤད་པའི་སེམས་དང་སེམས་བྱུང་རྣམ་གཞག་ཙམ་མ་རེད། དེ་ཡིན་དུས་དེའི་སྐབས་ཀྱི་སེམས་ཟེར་ཡ་དེ་ད་ད་ལྟ་འདི་ཆོས་ཉིད་ཀྱི་སེམས་ཟེར་ཡ་དེ་ལ་གོ་དགོས་ཀྱི་ཡོད་རེད། རེད་བ། གཞི་སྐྱེ་བ་མེད་པ་ཆོས་ཉིད་ཀྱི་སེམས་ཟེར་ཡ་དེ་རེད། དེ་ཡིན་དུས་གཞི་སྐྱེ་བ་མེད་པ་སེམས་ཡིན། དེ་ལ་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན་ཟེར། ད་ནམ་རྒྱུན་ང་རང་ཚོ་གི་ཅིག་གཡོ་བདེ་བའི་གི་རྣམ་པར་ཤེས་པ་དེ་ཚོ་ཚང་མ་ལ་དེ་ནི་སེམས་བྱུང་ཟེར་ནས་གསུང་གི་ཡོད་རེད། གང་ཡིན་ཟེར་ན་གཞི་ཆོས་ཉིད་ཀྱི་སེམས་དེའི་ངང་ནས་འཁོར་བས་བསྡུས་པའི་སེམས་ཐམས་ཅད་དེ་ཚུར་ལངས་དགོས་རེད་བ། དཔེར་ན་རྒྱ་མཚོ་ལས་དེ་ནི་རྦ་རླབས་ཡོང་བ་ནང་བཞིན་བྱས་ནས་གཞི་ཆོས་ཉིད་ཀྱི་སེམས་དེའི་ངང་ནས་དེ་ནི་ཅིག་ཕྱི་རོལ་ཡུལ་ལ་ཕར་གཡོ་ཡོང་དུས་ཙང་ནས་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་འཁོར་བ་ལ་མར་འཁྱམས་འགྲོ་གི་ཡོད་རེད། ནམ་ཞིག་གི་ཚེ་ན་དེ་ནི་བག་ཆགས་ཀྱི་གཡོ་བ་དེ་རྒྱུན་བཅད་ནས་དེ་ནི་ནང་སེམས་ཆོས་ཉིད་ཀྱི་སྟེང་དུ་ཕར་གནས་འགྲོ་དུས་ཙང་ནས་དེ་ནི་ཡར་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ཟེར་ནས་རྣམ་གཞག་དེ་འདྲ་ཞིག་བཟོ་དགོས་རེད་བ། ད་ད་ལྟ་ཕྱག་ཆེན་དང་དེ་ཚོའི་སྐབས་ལ་མན་ངག་སྐབས་ལ་དེ་འདྲ་ཞིག་གསུངས་ཡོང་གི་འདུག་འོ་དེ་འདྲ་ཅིག་རེད། དེ་བྱས་ཡོང་དུས་ཙང་ནས། ད་ལྟ་འདི་ཆོས་ཉིད་ཀྱི་སེམས་ཟེར་ཡ་སྐད་ཆ་གཅིག་ལ་ཡོང་གི་ཡོད་རེད། དེ་བྱེད་དུས་དེ་ནི་ཆོས་ཉིད་ཀྱི་ཀུན་གཞི་ཡང་ཟེར་ཆོག་གི་རེད། དེ་འདྲ་ཡིན་ཙང་ད་ལྟ་འདི་ཀུན་གཞི་ཟེར་ཡ་དེ་ལ། དེ་ནི་ཆོས་ཅན་གྱི་དབང་དུ་བྱས་པའི་ཀུན་གཞི་གཅིག་དང་། དེ་ནི་ཆོས་ཉིད་ཀྱི་དབང་དུ་བྱས་པའི་ཀུན་གཞི་ཟེར་ཡ་དེ་འདྲ་རྣམ་པ་གཉིས་སུ་བཤད། ད་ཆོས་ཅན་གྱི་དབང་དུ་བྱས་པའི་ཀུན་གཞི་དེ་ལ་ཡང་དེ་ནི། སེམས། ད་དེ་འདྲ་སེམས་འམ་ཀུན་གཞི་ཟེར་ཡ་དེ་མིང་གི་རྣམ་གྲངས་ཡིན་པའི་དབང་དུ་བཏང་དགོས་རེད། ད་ཆོས་ཅན་གྱི་དབང་དུ་བྱས་ཡོང་དུས་ཙང་ནས་སེམས་འམ་ཀུན་གཞི་དེ་ལ་དེ་ནི་གོ་བ་ལེན་སྟངས་གཉིས། དཔེར་ན་ད་ལྟ་མངོན་པ་ཀུན་བཏུས་ཀྱི་དབང་དུ་བྱས་འཁོར་ལོ་ཐ་མའི་གི་དབང་དུ་བྱས་པ་ཡིན་ན་དེ་ནི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་ཅིག་བག་ཆགས་རྣམ་པ་སྣ་ཚོགས་པ་འཇོག་སའི་གི་གཞི་ཡིན་མཁན་གྱི་ཀུན་གཞི་གཅིག་དེ་ནས་ཡང་ཅིག་མངོན་པ་མཛོད་ལ་སོགས་པ་ཐུན་མོང་གི་དེ་ནས་གྲུབ་མཐའ་དེ་ཚོའི་དབང་དུ་བྱས་པ་ཡིན་ན་སེམས་འམ་ཀུན་གཞི་དེ་ལ། ད་ཀུན་གཞི་ཟེར་ན་ཐ་སྙད་གསལ་བོ་རང་ད་བྱས་ཡོད་མ་རེད། དེ་ཡིན་ན་སེམས་ཟེར་ཡ་དེ་ལ་དེ་ནས་རྣམ་པར་ཤེས་པ་ཚོགས་དྲུག་ཟེར་ཡ་ད་དེ་འདྲའི་གི་རྣམ་གཞག་ཅིག་བཤད་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཅིག་ཆོས་ཅན་དབང་དུ་བྱས་པའི་དེ་ནས་ཀུན་གཞིའམ་སེམས་དེ་ལ་དེ་ནས་ཅིག་ཀུན་གཞི་རྣམ་ཤེས་ཟེར་ན་ཁོ་སྒྲ་གསལ་བོ་བསྟན་བཞག་པ་ཅིག་དང་དེ་ནས་འཇུག་གཞི་དྲུག་གི་སྒོ་ནས་མིང་བཏགས་བཞག་པ་ད་དེ་འདྲའི་རིགས་རྣམ་པ་གཉིས་ཡོང་གི་ཡོད་ས་རེད། དེ་ནས་ཆོས་ཉིད་ཀྱི་དབང་དུ་བྱས་པའི་ཀུན་གཞི་ཟེར་ཡོང་དུས་ཙང་ད་བདེ་གཤེགས་སྙིང་པོ་དེ་རེད། ཀུན་གཞི་ཉིད་ལ་སྙིང་པོའི་སྒྲ་དེ་བཞིན་གཤེགས་པ་རྣམས་ཀྱིས་བསྟན་གསུངས་འདུག་བ། ཀུན་གཞི་དེ་ལ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་མིང་བཏགས་པ་རེད་ཟེར་ཡང་འདྲ་བོ། བདེ་གཤེགས་སྙིང་པོ་ལ་ཀུན་གཞི་ཟེར་ནས་མིང་བཏགས་པ་རེད་གསུངས་ཡང་འདྲ་བོ། དེ་ནས་དེའི་ནང་བཞིན་དུ་དེའི་ལུང་དེ་ང་ཚོ་འདི་དབུ་མ་འཇུག་པའི་རང་འགྲེལ་དེ་ཚོ་ནང་ལ་དྲངས་ཡོང་གི་ཡོད་བ། ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོའི་རྒྱུན་བཞིན་དུ། བདག་ཏུ་རྟོག་པར་ཁྱོན་ནས་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར་ཡང་འདྲ་བོ། ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་ཡང་ཅིག་ཀུན་གཞི་དེ་ལ་ཕྲ་རགས་ཀྱི་ཀུན་གཞི་གཉིས་གསུངས་ཡོང་གི་འདུག་བ། དེ་ཡིན་དུས་རགས་པའི་གི་ཀུན་གཞི་དེ་ཚོ་ལ་ཀུན་གཞི་རྣམ་ཤེས། ཕྲ་བའི་ཀུན་གཞི་དེ་ཚོ་ལ་དེ་ནི་ཆོས་ཉིད་ཀྱི་ཀུན་གཞི་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུང་དགོས་ཀྱི་ཡོད་རེད། དེ་ཚོ་གི་རྣམ་གཞག་དེ་དངོས་གནས་ཅིག་འཁོར་ལོ་ཐ་མའི་གི་མདོ་སྡེ་གི་དགོངས་པ་ཡང་ཡིན་གྱི་ཡོད་ལ། དེ་ནི་གསང་སྔགས་ཀྱི་སྐབས་ལ་དེ་འདྲ་བྱས་ནས་བཞག་ན་དེ་ནི་དེ་སྟབས་བདེ་བོ་ཡོད་རེད་གསུངས་འདུག་བ། འོ་དེ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་ཡང་དེ་ནི་ཀུན་གཞི་ཟེར་ཡོང་དུས་ལམ་སང་ང་ཚོ་རྣམ་ཤེས་འདི་གཅིག་པུ་ལ་གོ་བ་ལེན་མ་བདེ་བ་བྱས་ནས་ཀུན་གཞི་ཟེར་ཡོང་བའི་ཚེ་ན་ཀུན་གཞི་ཡེ་ཤེས་ཟེར་ཡ་ཅིག་ཡང་ཡོད་བསྡད་པ། ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་ཡང་ཡོད་བསྡད་པ། ད་དེ་འདྲའི་གི་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་ཟེར་ཡོང་དུས་ཙང་ནས་དེ་ནས་དེ་གཉིས་པོ་དེ་ཡང་ཅིག་གྲོལ་འཁྲུལ་གྱི་གཞི་ལ་དེ་ནས་བཤད་ཆོག་གི་ཡོད་རེད། གྲོལ་ས་དང་འཁྲུལ་སའི་གི་གཞི། དེ་ཡིན་དུས་ཙང་ནས་དཔེར་ན་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་འདྲ་ཅིག་ཡིན་ན། གྲོལ་སའི་གི་གཞི་ཡང་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་ཡིན་ཆོག་གི་རེད། འཁྲུལ་ས་གི་གཞི་ཡང་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་ཡིན་དགོས་གི་རེད། དེ་ཡིན་དུས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་དེ་ཐར་རྒྱན་ནང་ལ། གཞི་ཅི་ལས་འཁྲུལ་ན་གཞི་སྟོང་པ་ཉིད་ལས་འཁྲུལ་ལོ་གསུངས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་འཁྲུལ་སའི་གི་གཞི་དེ་ཡང་སྟོང་ཉིད་དེ་ཡིན་གསུངས་འདུག་དེ་ཡིན་དུས་ཆོས་ཉིད་ཀྱི་ཀུན་གཞི་དེ་རེད་དེ་ཡོད་རེད། དེ་ནས་དེ་ནང་བཞིན་དུ་ཡང་གྲོལ་ཡོང་དུས་ཙང་ན་ཡང་གྲོལ་ས་ག་བ་གྲོལ་འགྲོ་རེད་ཟེར་ན། ད་འཁྲུལ་བ་ལ་རང་ངོ་ཤེས་པ་དེ་ལ་དེ་ནི་ད་ལྟ་འདི་གཅིག་དེ། འཁྲུལ་བ་ངོ་ཤེས་སོང་བ་ཡིན་ན་དེ་ནི་ཡང་གྲོལ་བ་ཟེར་བཤད་ཡོང་གི་རེད། དེ་ཡིན་དུས་ཙང་མདོར་ན་འཁྲུལ་བ་ངོ་ཤེས་ཟེར་ཡ་དེ་དེ་ནི་ཀུན་གཞིའི་ངང་ནས་འཁྲུལ་གྱི་ཡོད་པ་ཧ་གོ། ཕུ་ཐག་འདྲ་བོ་ཅིག་ཆོད་ཡོང་བ་དེ་ནི་དེ་ནི་ཡང་གྲོལ་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་འཁྲུལ་གཞི་དང་གྲོལ་གཞི་གཉིས་ཀ་ལ་དེ་ནི་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཡང་བཞག་ཆོག་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ཀུན་གཞི་རྣམ་ཤེས་དེ་ཡང་གྲོལ་འཁྲུལ་གཉིས་ཀ་གི་གཞི་ལ་རུང་གི་རེད། ཀུན་གཞི་རྣམ་ཤེས་དེའི་ངང་ནས་ལས་ཀྱི་བག་ཆགས་རྣམ་པ་སྣ་ཚོགས་པ་ཞིག་བསགས་ནས་དེ་ནས་འགྲོ་ཡོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནི་འཁོར་བ་ལ་མར་འཁྲུལ་ཡོང་གི་ཡོད་རེད། ཀུན་གཞི་རྣམ་ཤེས་དེའི་སྟེང་དུ་དེ་ནི་ལས་ཀྱི་བག་ཆགས་རྣམ་པ་སྣ་ཚོགས་པ་མི་བཞག་པའི་སྐབས་འདྲ་བོ་ཅིག་དང་དེ་ནི་བག་ཆགས་འཇོག་ཡ་ལ་དེ་ནི་གཉེན་པོ་བསྟེན་ཡོང་དུས་ཙང་ནས་ཡང་གྲོལ་བའི་གི་གཞི་དེ་འདྲ་ཅིག་རུང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་གཉིས་ཀ་དེ་གྲོལ་འཁྲུལ་གྱི་གཞི་ལ་དེ་ནི་བཞག་དགོས་ཀྱི་ཡོད་ས་རེད། ད་ཡིན་ན་ཡང་ཤས་ཆེ་ཆུང་གོང་དུ་བྱས་ཡོང་དུས་ཙང་ནས་དཔེར་ན། ཀུན་གཞི་བདེ་བར་གཤེགས་པའི་སྙིང་པོའི་ངང་ནས་མར་འཁྲུལ་ཡོང་དུས་ཙང་ནས། ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་ཁོ་རང་དང་མཐུན་པའི་ཚུལ་གྱི་སྒོ་ནས་འཁྲུལ་གྱི་ཡོད་མ་རེད། དེ་ང་ཚོ་དབྱེ་བ་ཕྱེ་དགོས་རེད། ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་ཡར་གྲོལ་ཡོང་དུས་ཙང་ནས་ཁོ་རང་དང་མཐུན་པ་ནང་བཞིན་བྱས་ནས་གྲོལ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཡིན་རྒྱུ་གྲོལ་ས་དང་འཁྲུལ་སའི་གི་གཞི་ལ་གཉིས་ཀ་བཞག་ཆོག་གི་རེད་དེ། ཡིན་ན་ཡང་གྲོལ་ཡོང་བའི་ཚེ་ན་ཀུན་གཞི་རྣམ་ཤེས་དེ་དང་དེ་ནས་གྲོལ་བ་གཉིས་པོ་དེ་མཐུན་པའི་ཚུལ་གྱི་སྒོ་ནས་ཡར་གྲོལ་གྱི་ཡོད་མ་རེད་བ། མར་འཁྲུལ་ཡོང་བའི་ཚེ་ན་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་དེ་དང་འཁྲུལ་བ་རྣམ་པ་གཉིས་པོ་དེ་མཐུན་པའི་ཚུལ་གྱི་སྒོ་ནས་འཁྲུལ་གྱི་ཡོད་མ་རེད། གྲོལ་འཁྲུལ་གྱི་རྟེན་ལ་རུང་གི་རེད། གྲོལ་འཁྲུལ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་མཐུན་མི་མཐུན་གྱི་ཆ་ནས་ཡང་ཏོག་ཙམ་མ་ཡིན་པ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དངོས་གནས་ཡར་གྲོལ་ཡོང་བའི་ཚེ་ན་ད་ལྟ་འདི་ཀུན་གཞི་ཆོས་དབྱིངས་ཀུན་གཞི་ད་ལྟ་འདི་ད་བདེ་བར་གཤེགས་པའི་སྙིང་པོ་དེ་དང་གྲོལ་བའི་གི་ལམ་རྣམ་པ་གཉིས་པོ་དེ་དངོས་གནས་མཐུན་པའི་ཚུལ་གྱི་སྒོ་ནས་ཡར་གྲོལ་འགྲོ་གི་ཡོད་རེད་དེ། མར་འཁྲུལ་ཡོང་དུས་ཙང་ནས་ཀུན་གཞི་རྣམ་པར་ཤེས་པ་དང་འཁྲུལ་བ་རྣམ་པ་གཉིས་པོ་དེ་མཐུན་པའི་ཚུལ་གྱི་སྒོ་ནས་མར་འཁྲུལ་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ཡང་ཅིག་མཐུན་མི་མཐུན་གྱི་ཆ་ནས་བཤད་པ་ཡིན་ན་དེ་ནས་གྲོལ་སའི་གི་གཞི་དང་འཁྲུལ་སའི་གི་གཞི་གཉིས་པོ་ཡང་ཁ་ཁ་ཁ་བསམ་བློ་བཏང་ན་ཡང་འགྲིག་བསྡད་པ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ཡིན་དུས་ཙང་ནས་དེ་ཚོ་སྤྱི་བཏང་གི་དེ་ནས་ཅིག་གཞུང་སྤྱི་ཡོངས་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། དེ་ནང་ནས་ཡང་ད་འཁོར་ལོ་ཐ་མའི་གི་དེ་ནས་མདོ་དང་དེ་ནས་ཅིག་མངོན་པ་ཀུན་བཏུས་ལྷག་པར་དུ་དེ་ནས་ཀུན་གཞི་གི་སྐོར་གསུངས་བཞག་པ་དེ་ཚོ་འདྲ་ཅིག་ཡིན་ན། ད་ལྟ་ང་ཚོའི་ཡིག་ཆ་དེ་ཚོ་ཏོག་ཙམ་དཀོན་པོ་འདྲ་ཅིག་འདུག་མ་གཏོགས་ཀརྨ་པ་རང་བྱུང་རྡོ་རྗེ་གིས་དེ་ནི་རྣམ་ཤེས་དང་ཡེ་ཤེས་འབྱེད་པའི་བསྟན་བཅོས་ཟེར་ཡ་དེ་ཚོ་དངོས་གནས་ཅིག་གཟིགས་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་བཞིན་དུ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་གི་དེ་ནི་བསྟན་བཅོས་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་འདུག་དེ་ཚོ་ལ་དེ་ནི་འཇམ་མགོན་ཀོང་སྤྲུལ་གྱི་འགྲེལ་པ་ཡག་པོ་དེ་འདྲ་འདུག་བ། འོ་དེ་ཚོ་དེ་ནི་གལ་སྲིད་གཟིགས་ཡག་གོ་སྐབས་རག་ཆགས་པའི་རག་ན་གཟིགས་གནང་དང་། དེ་ནི་དེ་ཚོ་ནང་ལ་རྣམ་ཤེས་ཚོགས་བརྒྱད་ཀྱི་དེ་ནི་གནས་སྟངས་ཞིབ་ཕྲ་འདྲ་བོ་ཅིག་གསུངས་ཡོད་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་ཀུན་གཞི་དེ་ལ་སྤྱི་ཡོངས་ཀྱི་ཆ་ནས་ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་དང་ཀུན་གཞི་ཡེ་ཤེས་ཟེར་ཡ་ད་དེ་འདྲ་རྣམ་པ་གཉིས་སུ་ཕྱེ། གཅིག་དེ་ལ་ཆོས་ཉིད་ཀྱི་ཀུན་གཞི་ཟེར་གྱི་ཡོད་རེད། གཅིག་དེ་ལ་ཆོས་ཅན་གྱི་ཀུན་གཞི་གསུངས་པ་རེད། ད་ད་ལྟ་ང་ཚོ་འདི་ནས་སེམས་གང་ཞེ་ན་གསུང་ཡག་གི་དྲི་བ་དེ་ལ་ལན་དེ་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པའི་ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པའོ་ཟེར་ནས་ལན་སྤྲད་ཡོང་དུས་ཙང་ནས། ད་ག་རེ་ལ་གོ་དགོས་རེད་ཟེར་ན། ཀུན་གཞི་རྣམ་ཤེས་དེ་ལ་དེ་ནས་གོ་བ་ལེན་དགོས། ད་གཙོ་བོ་ཀུན་གཞི་རྣམ་ཤེས་ངོས་འཛིན་གནང་ཡོང་གི་ཡོད་རེད་དེ། ད་དེ་བྱས་ཡོང་དུས་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ བག་ཆགས་ཡོངས་སུ་བསྒོས་པ། ད་བག་ཆགས་བཞག་སའི་གི་གཞི། ཕུང་པོ་གི་བག་ཆགས་ཡང་ཀུན་གཞི་སྟེང་ལ་བཞག་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་སྐྱེ་མཆེད་ཀྱི་བག་ཆགས་ཡིན་ན་རེད། མདོར་ན་བག་ཆགས་ཡོད་དོ་ཅོག་ཐམས་ཅད་ཡོངས་སུ་འཇོག་སའི་གི་གཞི་འདྲ་བོ་ཅིག་ལ་དེ་ནི་ཀུན་གཞི་རྣམ་པར་ཤེས་པ་གསུངས་པ་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་མཚན་ཉིད་དེ་འདྲ་ལ་ཡང་འདི་གསུངས་འདུག་བ། རྣམ་སྨིན་དང་ས་བོན་ཐམས་ཅད་ཇི་ལྟར་རིགས་པ་བརྟེན་ཞིང་དོན་གྱི་ངོ་བོ་ཙམ་རིག་པར་བྱེད་པའི་གི་ས་རིག་ཟེར་ནས་གསུངས་ཡོང་གི་འདུག་བ། ད་ཀུན་གཞི་རྣམ་ཤེས་དེ་ལ་རྣམ་པར་སྨིན་པ་གི་ངོ་བོ་ཡིན་མཁན་གྱི་ཀུན་གཞི་རྣམ་ཤེས་ཡོང་གི་ཡོད་རེད། དེ་ནས་བག་ཆགས་ཀྱི་ས་བོན་གྱི་ངོ་བོ་ཉིད་དུ་གྱུར་པའི་ཀུན་གཞི་རྣམ་ཤེས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྔོན་མའི་གི་བག་ཆགས་ཀྱི་སྟོབས་ཀྱིས་སྨིན་བཞག་པའི་ཀུན་གཞི་རྣམ་ཤེས་དེ་ལ་རྣམ་སྨིན་གྱི་ངོ་བོ་ཉིད་དུ་གྱུར་པ་ཟེར་གྱི་ཡོད་རེད། ད་ལྟའི་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་མ་འོངས་པ་སྨིན་པར་འགྱུར་རུང་གི་ཀུན་གཞི་གང་ཡིན་པ་དེ་ལ་དེ་ནི་ས་བོན་གྱི་ཀུན་གཞི་རྣམ་པར་ཤེས་པ་ཟེར་ན། འོ་ད་དེ་འདྲའི་གི་བདག་ཉིད་ཅན་ཅིག་ཡིན་དགོས་རེད། དེ་ཡིན་དུས་ཙང་ནས་རྣམ་སྨིན་དང་ས་བོན་གང་རུང་གིས་བསྡུས་པའི་དེ་ནི་ད་ཆོས་ཅིག་རེད། ས་རིག་ཅིག་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཀྱིས་ཡོངས་སུ་བསྒོས་པ། ད་ཀུན་གཞི་རྣམ་ཤེས་དང་ཉོན་ཡིད་འདི་ཚོ་མར་གསུངས་ཡོང་དུས་ཙང་ནས་འགྲེལ་པའི་ནང་ལ་ཡང་གསུངས་ཡོང་འདུག་བ། ང་ཚོ་དཔེར་ན་འཇུག་ཤེས་དྲུག་པོ་འདྲ་ཅིག་ཡིན་ན། འཇུག་ཤེས་དྲུག་པོ་ཡོད་པ་དེ་ད་དེང་སང་དཔེར་ན་ཚན་རིག་པ་དང་མཉམ་དུ་བཤད་ཡོང་དུས་ཙང་ནས་ཕལ་ཆེར་རིགས་པའི་སྒོ་ནས་སྒྲུབ་དགོས་ཡ་ཆགས་ཡོང་གི་རེད་མ་གཏོགས། སྤྱིར་བཏང་གི་ད་ཅིག་ནང་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་འདྲ་བོ་གཅིག་གི་དབང་དུ་བྱས་ཡོང་དུས་ཙང་ནས་འཇུག་ཤེས་དྲུག་པོ་དེ་ཡོད་པ་ལ་ཞེ་དྲག་སྒྲུབ་དགོས་མི་འདུག་ལུང་དང་རིགས་པའི་སྒོ་ནས། ད་ང་རང་ཚོ་འཇུག་ཤེས་དྲུག་ཟེར་དུས་གཅིག་མིག་གི་རྣམ་ཤེས་རེད་ད། མིག་གི་རྣམ་ཤེས་ག་རེ་ཟེར་ན་གཟུགས་འཛིན་མཁན་དེ་རེད་ད་ཟེར་ནས་ལབ་ཡོང་དུས་ཙང་ནས་ཁོ་སྟབས་བདེ་བོ་རེད། ཁོ་འཛིན་སྟངས་མངོན་གྱུར་བ་ཡོད་མཁན་གྱི་བློ་ཅིག་ཡིན་སོང་དུས་ཙང་ནས་ང་ཚོ་མཛུབ་བཙུགས་ས་ཞིག་རག་གི་ཡོད་རེད། ད་ཉོན་ཡིད་དང་ཀུན་གཞི་གཉིས་ཀྱི་སྐབས་ལ་སླེབས་ཡོང་དུས་ཙང་ནས་དེ་ནི་ལུང་གི་སྒོ་ནས་སྒྲུབ་དགོས་ཡ་གཙོ་བོ་ཆགས་ཡོང་གི་ཡོད་རེད། དེ་ནི་རིགས་པའི་སྒོ་ནས་སྒྲུབ་བྱེད་ཡང་ད་གལ་སྲིད་ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་མེད་པ་ཡིན་ན། དེ་ནི་སྐྱེ་བ་སྔ་ཕྱི་ལ་སོགས་པ་མི་འཐད་པ། འཆི་བ་མི་འཐད་པ། ད་དེ་འདྲ་བྱས་ནས་ཕལ་ཆེར་སྐྱོན་བརྒྱད་ཙམ་ཅིག་གསུངས་ཡོང་གི་འདུག་བ། འགྲེལ་པ་དེ་ཚོ་ནང་ལ། འོ་དེ་འདྲ་བྱས་ནས་དེ་ནི་ཀུན་གཞི་རྣམ་ཤེས་ཡོད་པ་རིགས་པའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ནང་བཞིན་དུ་ཉོན་ཡིད་ཟེར་ཡ་དེ་ཡང་ཡོད་པ་གཙོ་བོ་ལུང་རིགས་སྒོ་ནས་སྒྲུབ་དགོས་ཀྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་ཀུན་གཞི་རྣམ་ཤེས་དེ་དངོས་གནས་ཀྱི་དེ་ནས་ཅིག་ཚོགས་དྲུག་གི་རྣམ་ཤེས་གཞན་དག་ནང་བཞིན་བྱས་ན་འཛིན་སྟངས་མངོན་གྱུར་བ་དེ་འདྲ་མེད་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནས་ཁ་སང་ང་ཚོ་འདི་སེམས་བྱུང་སྐོར་བཤད་ཡོང་དུས་ཙང་ནས་སེམས་བྱུང་ཀུན་འགྲོ་ལྔ་ཟེར་ཡ་ཅིག་གསུངས་སོང་། ད་ཀུན་འགྲོ་ལྔ་ཙམ་དང་མཚུངས་ལྡན་དུ་སྐྱེས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲ་བོ་ཀུན་གཞི་ཁོ་རང་ལ་དམིགས་བསལ་གྱི་འཛིན་སྟངས་ཟུར་པ་ཅིག་མེད་ཡོང་དུས་ཙང་ནས། ང་ཚོ་མིག་ཤེས་ཡོད་པའི་སྐབས་ལ་ཡང་མིག་ཤེས་དེ་དང་མཉམ་དུ་ཀུན་གཞི་རང་བཞིན་གྱིས་ཡོད་བསྡད་ཀྱི་ཡོད་རེད། རྣ་ཤེས་ཡོད་པའི་སྐབས་སུ་ཀུན་གཞི་རང་བཞིན་གྱིས་ཡོད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཀུན་གཞི་ཁོ་རང་ལ་འཛིན་སྟངས་ཟུར་པ་ཅིག་མེད་ཡོང་དུས་ཙང་ནས་དེ་ནི་ང་ཚོ་ལ་ངེས་ཤེས་འདྲེན་གྱི་མ་རེད་གསུངས་ཡོང་འདུག་བ། ད་དེ་འདྲ་བོ་ཀུན་གཞི་དེ་ཡོད་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་ལ་ཐུག་རེད། གལ་སྲིད་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས། དེ་ད་ལྟ་འདི་འཁོར་ལོ་ཐ་མའི་གི་ད་བཀའ་དང་བསྟན་བཅོས་དེ་ཚོའི་དབང་དུ་བྱས་ཡོང་དུས་ཙང་ནས། གལ་སྲིད་དཔེར་ན་ཀུན་གཞི་རྣམ་པར་ཤེས་པ་ཟེར་རྒྱུ་ཅིག་མེད་སོང་བ་ཡིན་ན། དེ་ནས་ང་ཚོ་འདི་ནས་མར་ད་འཆི་འཕོ་ཡོང་དུས་ཙང་ནས། སྒོ་ལྔའི་རྣམ་ཤེས་དང་རྣམ་ཤེས་ཚོགས་དྲུག་ལ་སོགས་པ་དེ་དག་ཐམས་ཅད་ཀྱི་འཇུག་པ་དེ་རྒྱུན་ཆད་འགྲོ་གི་ཡོད་རེད། འཇུག་པ་རྒྱུན་ཆད་འགྲོ་དུས་ཙང་ནས་དེ་ནས་ཡང་བར་དོའི་གི་རྣམ་ཤེས་འདྲ་བོ་གཅིག་དང་། དེ་བཞིན་དུ་བར་དོ་ནས་ཡང་ཚུར་འཕོས་ནས་མ་འོངས་པའི་གི་སྐྱེ་སྲིད་ལེན་པའི་གི་སྐབས་དེ་འདྲ་ལ་རྣམ་ཤེས་རྒྱུན་ཆད་ནས། ཡང་ཅིག་དུས་ཚོད་འགའ་རུ་འགྲོ་ཚར་བའི་རྗེས་ལ་ཡང་རྣམ་པར་ཤེས་པ་དེ་འདྲ་སྐྱེ་ཡོང་བ་ཐལ་བའི་སྐྱོན་ཡོང་གི་རེད། དེ་ཡིན་དུས་ད་དེ་འདྲ་ཡིན་སོང་བ་ཡིན་ན་དེ་ནི་ཅིག་རྒྱུན་ཆད་སོང་བའི་དངོས་པོ་དེ་ལ་ཡང་བསྐྱར་ཚུར་རྒྱུན་མཐུད་རྒྱུ་འདྲ་བོ་ཅིག་མེད་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེའི་བར་དུ་དེ་ན་འཇུག་ཤེས་དྲུག་པོ་ཁོ་རང་རྒྱུན་ཆད་སོང་བ་ཡིན་ན་ཡང་ཀུན་གཞི་རྣམ་ཤེས་དེ་རྒྱུན་ཆད་པ་མེད་པ་ཅིག་ཡོད་སོང་བ་ཡིན་དུས་ཙང་ནས་དེ་ནི་ཡང་ཅིག་ག་རེ་ཟེར་དགོས་རེད། སྔོན་མའི་གི་དེ་མ་ཐག་ཏུ་རྣམ་ཤེས་གཞན་གྱི་དེ་ནི་གཞན་སྐྱེ་མ་ཐུབ་ནས་དེ་དེའི་བར་ལ་བར་སྟོང་རིང་པོ་ཅིག་ལྷག་འགྲོ་བ་ཐལ་བའི་སྐྱོན་ལ་སོགས་པ་ཡང་ཡོང་གི་མ་རེད་ཟེར་ཡ་འདྲ་བོ། འོ་དེ་བཞིན་དུ་དེ་ནས་དེ་དང་དེ་ང་ཚོ་འཆི་སེམས་ལ་སླེབས་ཡོང་། འོ་ད་དེ་དང་དེ་འཆི་སེམས་དེ་བྱེད། དེ་ནས་དེ་ནང་བཞིན་དུ་ལས་བསགས་བཞག་པའི་གི་དེ་ནི་བག་ཆགས་འཇོག་ས་འདྲ་ཅིག་ཡིན་ན་ཡང་སྒོ་ལྔའི་རྣམ་ཤེས་དང་རྣམ་ཤེས་ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པ་དེ་ཚོ་འདྲ་ཅིག་ན་རྣམ་ཤེས་བརྟན་པོ་ཡོད་མཁན་དེ་འདྲ་ཅིག་མ་རེད། གལ་སྲིད་རྣམ་ཤེས་བརྟན་པོ་མེད་མཁན་ཅིག་གི་ཐོག་ལ་དེ་ནི་བག་ཆགས་འདྲ་བོ་ཅིག་དགེ་བ་དང་མི་དགེ་བའི་གི་དེ་ནི་མ་འོངས་པ་གི་ད་འབྲས་བུ་སྨིན་རུང་གི་ས་བོན་བག་ཆགས་དེ་འདྲ་ཅིག་ཡོད་ཟེར་སོང་བ་ཡིན་ན་ཡང་དེ་འགྲིག་མ་རེད། དཔེར་ཆ་བཞག་པ་ཡིན་ན་རྨང་གཞི་དེ་ནི་ས་ཆ་བརྟན་པོ་མེད་པ་དང་འཁྱག་པ་འདྲ་བོ་ཅིག་གི་སྟེང་དུ་དེ་ནི་ཁང་པ་དཔེ་ཐོག་བརྩེགས་མང་པོ་ཅིག་བརྩིགས་བཞག་པ་ཡིན་ན་ཡང་ཁོ་འཁྱག་པ་དེ་བརྟན་པོ་མེད་པའི་རྒྱུ་མཚན་ལ་དེ་ནི་ཁང་པ་དེ་ཡང་བརྟན་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་སྐྱེ་བ་སྔ་ཕྱི་གི་དེ་ནི་བག་ཆགས་འཇོག་སའི་གི་གཞི་འདྲ་བོ་དེ་ལ་དེ་ནི་དཔེ་རྣམ་ཤེས་རྒྱུན་བརྟན་པོ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་བྱས་ཙང་དེ་ནི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ད་དེ་འདྲའི་གི་དེ་ནི་རིགས་པ་དེ་ཚོ་སྒོ་ནས་སྒྲུབ་གནང་ཡོང་གི་འདུག་བ། འོ་ད་དེ་རེད། དེ་ཡིན་དུས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཀྱིས་ཡོངས་སུ་བསྒོས་པ། ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པའོ། ད་ས་བོན་ཐམས་ཅད་པ་ཟེར་དུས་ད་ཀུན་གཞི་རྣམ་ཤེས་ཀྱི་སྒང་ལ་བག་ཆགས་འདི་ཡོད་དང་འདི་མེད་རྒྱུ་ནི་ཡོད་མ་རེད་ད། ང་ཚོ་དེ་ནས་རྣམ་ཤེས་ད་རྟོག་པ་དཔེར་ན་ཅིག་ཡུལ་ལ་འཁྲུལ་ཡོང་དུས་ཙང་ནས་འཁྲུལ་བ་དེའི་དབང་གི་སྒོ་ནས་རང་བཞིན་གྱི་བག་ཆགས་ཅིག་ཕར་ཀུན་གཞི་རྣམ་ཤེས་སྒང་ལ་བཞག་འགྲོ་གི་རེད་དེ། དེ་ཡིན་དུས་ང་ཚོ་འདི་ལྟ་བ་ག་རེ་ཟེར། ད་ལྟ་CC་ཀེམ་ར་ཟེར་གྱི་འདུག་བ། ད་འདི་འདྲ་བོ་ཅིག་ཡིན་ན་ད་འདིའི་འོག་ད་ན་ ཅིག་སླེབས་ཚར་ན་ཚུད་ཚར་ན་ཚར་ཚར་འདུག་བ་ཁོ། ཕར་ན་ཅིག་ཐེམ་འགྲོ་དགོས་རེད་དེ། ཡིན་གཅིག་མིན་གཅིག་མི་གཅིག་གིས་འདི་འདྲ་བྱས་ནས་མནན་སྡོད་དགོས་མི་འདུག་དེ་ལ་དེ་ནས་ཅིག་ད་གཞན་དག་ཅིག་གིས་དེ་ཅིག་ཨེ་ཐེབས་མི་ཐེབས་བཏང་ནས་བཟོ་སྡོད་དགོས་མི་འདུག་ཁོ་དེའི་འོག་ལ་འགྲོ་ཚར་ན་ཚུད་ཚར་བ། དེ་ནང་བཞིན་བྱས་ནས་དེ་ནས་དེ་དང་དེ། ལུས་ངག་གི་གཡོ་བ་གང་འདྲས་ཅིག་བྱེད་ཀྱི་ཡོད་ན་ཡང་། སེམས་ཀྱི་དེ་ནས་རྣམ་རྟོག་གང་འདྲས་ཅིག་སྐྱེ་བ་ཡིན་ན་ཡང་། ད་དེ་འདྲས་ཀྱི་གཡོ་བ་དང་སྐྱེ་ཐེངས་རེ་རེ་གིས་དེ་ནས་བག་ཆགས་རྣམ་པ་སྣ་ཚོགས་པ་ཅིག་ཀུན་གཞིའི་སྒང་ལ་རང་བཞིན་གྱིས་བསགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་བསགས་བྱས་པའི་བག་ཆགས་དེ་ཚོ་ལ་བག་ཆགས་ཁ་ཤས་ནི་དངོས་གནས་ཅིག་ནུས་པ་ཆེན་པོ་ཡོད་མཁན་དེ་འདྲ་ཡང་ཡོད་ཆོག་གི་རེད། བག་ཆགས་ཁ་ཤས་ནི་ནུས་པ་ཞེ་དྲག་མེད་མཁན་དེ་འདྲ་ཡང་ཡོད་ཆོག་གི་རེད། ནུས་པ་ཞེ་དྲག་མེད་མཁན་གྱི་རིགས་དེ་ཚོ་འདྲ་ཅིག་ཡིན་ན་ཡང་ཁོ་རང་ལ་བག་ཆགས་དེ་གི་ཁ་གཏད་བཅག་མཁན་འདྲ་བོ་ཆུང་ཆུང་ཅིག་སླེབས་ཡོང་བ་ཡིན་ན་ཡང་བག་ཆགས་སྔོན་མ་དེ་ཕར་བརླག་འགྲོ་གི་རེད། དེ་མ་གཏོགས་ཡང་ཅིག་བག་ཆགས་ཚང་མ་དེ་ན་བསགས་བསྡད་ཀྱི་མ་རེད་བ། འོ་ད་དེ་འདྲ་དེ་འདྲ་བྱས་ནས། དེ་ནི་ཀུན་གཞི་དེ་ལ་བག་ཆགས་ཡོངས་སུ་བསྒོས་ཡོང་གི་ཡོད་རེད། དེ་ཡིན་དུས་ས་བོན་ཐམས་ཅད་པའི་དེ་ནི་ཀུན་གཞི་རྣམ་པར་ཤེས་པའོ། ད་སེམས་ཟེར་དེ་རེད་གསུངས་པ་འདྲ། ཞེས་པའོ། ད་དེ་ལ་ཕར་དབྱེ་བ་གཉིས་འདུག་བ། རྣམ་པར་སྨིན་པའི་རྣམ་པར་ཤེས་པ་དང་། ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ། ད་རྣམ་པར་སྨིན་པའི་རྣམ་པར་ཤེས་པ་གསུངས་དུས་ཙང་ནས་སྐྱེ་བ་སྔ་མའི་གི་དེ་ནི་ལས་ཉོན་ད་ག་འདྲས་ཡིན་ན་ཡང་དགེ་བ་སྡིག་པ་ག་འདྲས་ཡིན་ན་ཡང་དེའི་དེ་ནས་ཅིག་འབྲས་བུ་སྨིན་བཞག་པའི་སྨིན་པའི་ངོ་བོ་ཉིད་དུ་གྱུར་པའི་དེ་ནི་རྣམ་སྨིན་གྱི་ངོ་བོ་ཉིད་དུ་གྱུར་པའི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་གཅིག་ཡོང་གི་རེད་གསུངས་པ། ད་དེ་སྐྱེ་བ་སྔ་མའི་ལས་ཉོན་གྱི་སྟོབས་ཀྱི་སྒོ་ནས་གྲུབ་བཞག་པའི་ད་རྣམ་སྨིན་གྱི་ངོ་བོ་ཉིད་དུ་གྱུར་པ་དེ་འདྲའི་གི་ཀུན་གཞི་རྣམ་ཤེས་གསུངས་རེད། རྣམ་པར་སྨིན་པའི་རྣམ་པར་ཤེས་པ་དང་། དེ་ནས་ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ། ལེན་པ་ཟེར་དུས་མ་འོངས་པ་ལ་གོ་དགོས་རེད། ད་མ་འོངས་པ་ལ་སྐྱེ་སྲིད་ལ་སོགས་པ་ལེན་ཡག་དང་སྐྱེ་བ་ལ་ཉིང་མཚམས་སྦྱོར་ཡག་དང་འབྲས་བུ་བདེ་སྡུག་ལ་སོགས་པ་ལེན་པར་བྱེད་པའི་གི་དེ་ནས་ས་བོན་གྱི་ངོ་བོ་ཉིད་དུ་གྱུར་པའི་དེ་ནི་ཀུན་གཞི་རྣམ་པར་ཤེས་པ་གཅིག་ཡང་ཡོད་རེད་གསུངས་ནས། ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མདོ་ན་ད་ཅི་ཞུས་པ་ནང་བཞིན་བྱས་ནས་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོའི་རྒྱུན་བཞིན་འབབ་གསུངས་འདུག་བ། དེ་ཡིན་དུས་ནི་དཔེ་ཆུ་བོ་གི་རྒྱུན་ནང་བཞིན་རྒྱུན་ཆད་ཡག་མེད་པ། དེ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། བག་ཆགས་དེ་ཚོ་གཅིག་གིས་གཅིག་ལ་དེ་ནི་འགྲན་བསྡུར་བྱེད་པ་ནང་བཞིན་བྱས་ནས་དེ་ནི་འགྲོ་བསྡད་མཁན་ད་དེ་འདྲ་ཞིག་ཡོད་པ་ཅིག་ཡོད་རེད་གསུངས་རེད་བ། ཁ་སང་དབུ་མ་འཇུག་པའི་གི་དེ་སེམས་ཙམ་རྣམ་རིག་པའི་གི་འདོད་པ་བཤད་ཡོང་བའི་སྐབས་སུ་དེ་གསུངས་སོང་། ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ལས། ཆེ་ལས་ཆེ་རླབས་འབྱུང་བ་དེ་བཞིན་དུ། ཀུན་གཞི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་གསུངས་སོང་། དེ་ཡིན་དུས་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་སྔོན་མའི་གི་བག་ཆགས་དེ་ཚོ་ཚང་མ་དཔེ་གཅིག་གིས་གཅིག་ལ་འགྲན་བསྡུར་བྱེད་པ་ནང་བཞིན་བྱས་ནས་བག་ཆགས་དེ་སྨིན་ཡག་ཐོག་སླེབས་ཡོང་གི་ཡོད་རེད། ད་དེ་ཡིན་དུས་ཁོ་རྐྱེན་དང་འཕྲད་ཡོང་དུས་ཙམ་ན་བག་ཆགས་སུ་ལ་སྨིན་བྱེད་ཀྱི་རྐྱེན་འཕྲད་ཡོད་ན་དེའི་བག་ཆགས་དེ་སྔོན་ལ་སད་ཡོང་གི་ཡོད་རེད། དཔེར་ན་ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་དེ་ཚོ་ལ་གོ་རིམ་ཞེ་དྲག་ཡོད་ས་མ་རེད་བ། གོ་རིམ་དང་སྒྲིག་ཁྲིམས་སུ་ཞེ་དྲག་གང་ཡང་ཡོད་ས་མ་རེད། ཕ་ཡི་སྒང་ལ་ཁོ་བག་ཆགས་འདྲ་མི་འདྲ་ཞིག་བཞག་བཞག་གི་རེད། དེ་ཡིན་དུས་དེའི་བག་ཆགས་དེ་སད་ཡག་གི་རྐྱེན་ག་རེ་འཕྲད་ཡོང་གི་ཡོད་ན་དེ་ནི་དེ་ལ་ཁོ་སྨིན་འགྲོ་གི་ཡོད་རེད་བ། དཔེར་ན་ང་ཚོ་འདི། འཕྲུལ་ཆས་ཅིག་ད་ཡོད་པའི་དབང་དུ་བཏང་། ཤིང་གི་རིགས་ཚང་མ་འཐེན་འགྲོ་མཁན་གྱི་འཕྲུལ་ཆས་ཅིག་ལྕགས་ཀྱི་རིགས་ཚང་མ་འཐེན་འགྲོ་མཁན་འཕྲུལ་ཆས་ཅིག་དེ་ནས་རྡོ་གི་རིགས་ཚང་མ་འཐེན་འགྲོ་མཁན་འཕྲུལ་ཆས་ཅིག་ད་དངོས་པོ་རིགས་སོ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 ་འཐེན་འགྲོ་མཁན་འཕྲུལ་ཆས་ཅིག་ཡིན་ན། དེ་འདྲའི་གི་འཕྲུལ་ཆས་སོ་སོ་གི་སོ་སོ་གི་རིགས་མ་གཏོགས་གཞན་དག་མི་འཐེན་མཁན་འཕྲུལ་ཆས་ཆ་ཚང་ཡིན་དེ་ནས་སྒྲིག་བཞག་ན། ད་ཕ་གི་དེ་ནས་རྫས་དངོས་པོ་གི་རིགས་ཡོངས་སུ་རྫོགས་པ་ཚང་བསྡད་པ་བླུགས་བཞག་པའི་གི་ཅ་ལག་ད་མོ་ཊ་འདྲ་བོ་ཞིག་ནང་ཚུར་སླེབས་ཡོང་བ་ཡིན་ན། དེ་ནས་ཤིང་འཐེན་མཁན་དེ་གིས་ཁོ་ཤིང་འཐེན་མཁན་མ་གཏོགས་གཞན་དག་འཐེན་གྱི་མ་རེད་བ། སུ་ནུས་པ་ཆེ་ན་ད་དེ་སྔོན་ནས་འཐེན་འགྲོ། དེ་ནང་བཞིན་བྱས་ནས་ང་ཚོ་འདི་ཀུན་གཞིའི་སྒང་ལ་བག་ཆགས་རྣམ་པ་སྣ་ཚོགས་པ་ཞིག་ཡོད་ཡོང་དུས་ཙང་ནས་དེ་ནས་འབྲས་བུ་ག་རེ་སྔོན་ལ་སྨིན་གྱི་རེད་ཟེར་ན། ད་ད་ལྟ་ཁོ་འཁྲུལ་འབྱུང་གི་རྐྱེན་དེ་ག་རེ་ཡོད་པ། འོ་ད་དེ་དེ་ནས་སྔོན་ལ་སྨིན་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་ང་ཚོ་འདི་གསུངས་འདུག་བ། ཡུལ་ནི་ཉེ་བར་གནས་པ་ན་ཟེར་ཡ་ཞིག་འདུག་བ། ཕྲ་རྒྱས་སྤང་བ་མ་ཡིན་ཞིང་། ཡུལ་ནི་ཉེ་བར་གནས་པ་ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར། ད་ཉོན་མོངས་འདྲ་བོ་སྐྱེ་དགོས་ན་ཡང་འོ་ད་དེ་འདྲ་དེ་འདྲ་སྒོ་ནས་སྐྱེ་དགོས་ཡོད་རེད། དེ་ཡིན་དུས་ཙང་ནས་སྐྱེ་བྱེད་ཀྱི་རྐྱེན་ངོ་མ་དེ་ཕ་གི་ཀུན་གཞི་རྣམ་ཤེས་ཀྱི་ངང་ལ་བག་ཆགས་དེ་དགོས་རེད་བ། འོ་དེ་འདྲ་རེད། ད་དེ་བྱས་ཡིན་དུས་ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ། དེ་དག་གི་བག་ཆགས་བསགས་པའི་ཕྱིར་རོ། ད་དེ་དག་གི་བག་ཆགས་རྣམ་པ་སྣ་ཚོགས་པ་དག་ཀུན་གཞི་རྣམ་ཤེས་ཀྱི་ནང་དུ་ནི་བསགས་བཞག་རེད་གསུངས་ལ། ད་དེ་ཡིན་དུས་སེམས་ཟེར་དེ་འདྲ་ཅིག་ད་དེ་ནས་ཡིད་གང་ཞེ་ན་གསུངས་པ། ད་ཡིད་ཟེར་ཡ་དེ་ཉོན་ཡིད་རེད། སྤྱིར་བཏང་ཡིད་ཡིན་ན་ཉོན་ཡིད་ཡིན་པས་ཁྱབ་པ་ཡོད་མ་རེད། ཡང་ད་ལྟ་དྲུག་པ་ཡིད་ད་ལྟ་འདི་ནས་བཤད་པའི་ཡིད་ཟེར་ཡ་དེ་ལ་ཡིད་དེ་ལ་གཉིས་ཡོད་གསུངས་པ་རེད། ད་ལྟ་འདི་ནས་དཔེར་ན། འོག་ནས་ཕལ་ཆེར་སླེབས་ཡོང་ས་རེད། དབང་མངོན་གྱི་ངོ་བོ་ཉིད་དུ་གྱུར་པ་གཅིག་དང་། དེ་ནས་ཉོན་ཡིད་ཀྱི་ངོ་བོ་ཉིད་དུ་གྱུར་པ་གཉིས་ཡོད་པ་དེ་འདྲ་གསུངས་ཡོང་འདུག་འོ་ཡ། ཡིད་གང་ཞེ་ན། གང་དུས་རྟག་ཏུ་རློམ་སེམས་པའི་བདག་ཉིད། ད་དུས་རྟག་ཏུ་ངའོ་སྙམ་པའི་རློམ་སེམས་ཀྱི་བདག་ཉིད་ཅན་དང་། དེ་ནས་དམིགས་ཡུལ་དེ་ཡང་ཀུན་གཞི་རྣམ་ཤེས་ལ་དམིགས་བསྡད་མཁན་ཅིག་ད་འདི་ཡང་འཛིན་སྟངས་པའི་རགས་པ་མངོན་གྱུར་བ་དེ་འདྲ་མེད་ཡོང་གི་ཡོད་ས་རེད། ཀུན་གཞི་རྣམ་པར་ཤེས་པ་ལ་དམིགས་པ། དེ་ནས་ཉོན་མོངས་པ་བཞི་པོ་བདག་ཏུ་ལྟ་བ་དང་། ཉོན་མོངས་པ་བཞི་པོ་ད་མ་རིག་འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་འགྲོ། ད་དེ་ནས་ཉོན་མོངས་པ་བཞི་པོ་བདག་ཏུ་ལྟ་བ་དང་། བདག་ལ་ཆགས་པ་དང་། ངའོ་སྙམ་པའི་ང་རྒྱལ་དང་མ་རིག་པ་དང་མཚུངས་པར་ལྡན་པ་དེ་གསུངས་འདུག་བ། དེ་འདི་ཉོན་མོངས་པ་བཞི་པོ་གསུངས་དུས་ཙང་ནས་ད་ལྟ་ཉོན་ཡིད་འདི་བདག་ལྟ་དང་མཚུངས་ལྡན་ཡོད་བསྡད་པ། དེ་ནས་ཆགས་པ་དང་མཚུངས་ལྡན་ཡོད་བསྡད་པ། ང་རྒྱལ་དང་མཚུངས་ལྡན་དུ་ཡོད་བསྡད་པ། མ་རིག་པ་དང་མཚུངས་པར་ལྡན་བསྡད་པ་ད་དེ་འདྲའི་གི་བདག་ཉིད་ཅན་གྱི་རེད། ད་དེའི་ངོ་བོ་འདྲ་བོ་ཅིག་བྱས་ན། ད་དེ་ལ་ཡང་དེ་ཡང་ལམ་མངོན་དུ་གྱུར་པ་དང་འགོག་པའི་སྙོམས་པར་འཇུག་པ་དང་མི་སློབ་པའི་ས་མ་གཏོགས་པར་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཉོན་ཡིད་ཡོད་ཚད་ཀྱི་ས་མཚམས་འདྲ་བོ། ད་ཐམས་ཅད་ཀུན་གཞི་རྣམ་ཤེས་ལ་ས་མཚམས་འདྲ་བོ་གསུངས་མ་སོང་། དངོས་གནས་བྱས་ན་ད་ལྟ་འདི་སློབ་དཔོན་དབྱིག་གཉེན་གྱི་དེ་ནས་20་པའི་ནང་ན་ཡིན་ས་ཡོད་བ། དགྲ་བཅོམ་ཚེ་ན་དེ་ལྡོག་གོ་གསུངས་ཡོད། ད་ཀུན་གཞི་རྣམ་ཤེས་འདྲ་བོ་ཅིག་ཡིན་ན་ལྡོག་སའི་གི་ས་མཚམས་འདྲ་བོ་དེ་ས་ཆུ་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཡོང་དུས་ཙང་དེ་ནས་ཀུན་གཞི་རྣམ་ཤེས་ཀྱི་ཆ་དེ་ད་སྐབས་དེ་དུས་དེ་ནས་ལྡོག་འགྲོ་གི་རེད། དེ་རེད། དེ་ནས་ཉོན་ཡིད་འདྲ་བྱས་ན་དེ་ཙམ་དགོས་མ་རེད། ཉོན་ཡིད་ས་བརྒྱད་པ་ནས་ལྡོག་འགྲོ་གི་རེད། གནས་འགྱུར་ཐོབ་འགྲོ་གི་རེད་བ། འོ་དེ་བྱས་ཡོང་དུས་ཙང་ནས་ད་དེ་ཡང་། དཔེར་ན། ལམ་མངོན་གྱུར་བ་རྒྱུད་ལ་ཡོད་པའི་སྐབས་སུ་ཉོན་ཡིད་དེ་ཡོད་མ་རེད་གསུངས་པ་རེད། ད་ག་དུས་ཡོད་རེད་ཟེར་ན་ཉོན་ཡིད་དེ་ཡོད་པའི་གི་སྐབས་མཚམས་འདྲ་བོ་དུས་ཚོད་འདྲ་བོ་དེ་ག་དུས་རེད་ཟེར་དུས་ལམ་མངོན་གྱུར་བ་ཡོད་པའི་སྐབས་ལ་ཉོན་ཡིད་ཡོང་གི་མ་རེད། གཅིག་བྱས། དེ་ནས་འགོག་པ་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་བསྡད་པའི་སྐབས་ལ་ཉོན་ཡིད་དེ་ཡོང་གི་མ་རེད། དེ་ནས་མི་སློབ་པའི་ས་ཟེར་དུས་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལྟ་བུ་མི་སློབ་པའི་ལམ་ལ་སླེབས་སོང་བ་ཡིན་ན་དེ་ནས་ཉོན་ཡིད་དེ་ཡོང་གི་མ་རེད། ས་མ་གཏོགས་པ། ད་དེ་མ་ཡིན་པ་དགེ་བའི་སྐབས་ཡིན་ན་ཡང་འདྲ། མི་དགེ་བའི་སྐབས་ཡིན་ན་ཡང་འདྲ། ལུང་མ་བསྟན་པ་ཐམས་ཅད་དུ་འགྲོ་བ་དང་གསུངས་རེད། དེ་བྱེད་དུས་ཙང་ད་ལྟ་འདི་དེ་ཡང་ལམ་མངོན་དུ་གྱུར་པ་ཟེར་འདི་ལམ་དེ་འཕགས་ལམ་མངོན་དུ་གྱུར་པ་ཟེར་བཤད་དགོས་ཟེར། ལམ་བདེན། ཟག་མེད་ལམ་བདེན། དེ་མ་གཏོགས་ཚོགས་ལམ་དང་སྦྱོར་ལམ་ཟག་བཅས་ཀྱི་ལམ་དེ་ཚོ་ལ་ཉོན་ཡིད་དེ་ཚོ་མཉམ་དུ་ཡོང་ཆོག་གི་ཡོད་དེ་རེད། དེ་བྱེད་དུས་ཙང་ལམ་མངོན་དུ་གྱུར་པ་ཟེར་འདི་ཟག་མེད་ལམ་མངོན་དུ་གྱུར་པའི་སྐབས་ལ་ཡོད་མ་རེད། མངོན་གྱུར་ཡོད་པའི་སྐབས་ལ། ད་ཟག་མེད་ལམ་མངོན་གྱུར་ཡོད་པའི་སྐབས་ལ་ཟེར་དགོས་རེད་མ་གཏོགས་ཡང་ཟག་མེད་ལམ་རྒྱུད་ལ་ཐོབ་པ་ཙམ་གྱི་སྒོ་ནས་ཟེར་གྱི་ཡོད་མ་རེད་ད། ཟག་མེད་ལམ་རྒྱུད་ལ་ཐོབ་པ་ཙམ་གྱི་སྒོ་ནས་ཉོན་ཡིད་མེད་པ་ཆགས་འགྲོ་གི་ཡོད་ན་དེ་ནི་ས་དང་པོ་ནས་ཉོན་ཡིད་མེད་པ་ཆགས་འགྲོ་དགོས་རེད་བ། དེ་མ་རེད། ད་ཟག་མེད་ལམ་མངོན་གྱུར་ཡོད་པའི་སྐབས་དེ་ན་ཉོན་ཡིད་དེ་ཡོང་གི་མ་རེད། དེ་བཞིན་དུ་འགོག་པ་ལ་སྙོམས་པར་འཇུག་བསྡད་པའི་སྐབས་ལ་ཉོན་ཡིད་དེ་ཡོང་གི་མ་རེད། དེ་ནས་མི་སློབ་པའི་ས་ད་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་ཟེར་ན་འདི་ད་ཉོན་ཡིད་དེ་ཡོང་གི་མ་རེད་ཟེར་དེ་རེད། ད་དེ་མ་ཡིན་པའི་གི་དགེ་བའི་སྐབས་ལ་ཡིན་ན་ཡང་འདྲ། མི་དགེ་བའི་སྐབས་ལ་ཡིན་ན་ཡང་འདྲ། ལུང་མ་བསྟན་པ་ཐམས་ཅད་ཀྱི་དེ་ནས་རྗེས་སུ་འགྲོ་གི་རེད་གསུངས། འགྲོ་བ་དང་། དེ་གཅིག་རེད། ད་དེ་ནས་ད་དུང་དེ་མ་ཡིན་པའི་ཞར་བྱུང་གི་ཡིད་གཅིག་བཤད་ཡོང་གི། ད་དེ་ག་རེ་ཟེར་ན། གང་ཡང་རྣམ་པར་ཤེས་པ་དྲུག་པོ་དང་འགགས་མ་ཐག་པའི་རྣམ་པར་ཤེས་པའོ། ད་འདི་ང་ཚོ་ནམ་རྒྱུན་འདི་ཡིན་པ། ཡིད་དབང་ཟེར་ཡ་དེ། ཡིད་དབང་ཟེར་ཡོང་དུས་ཙང་ནས། དཔེར་ན། དྲུག་པོ་འགགས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་གསུངས་ཡོང་གི་ཡོད་པ། དྲུག་པོ་འགགས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་གསུངས། མངོན་པ་མཛོད་ཀྱི་ནང་ལ། རྣམ་པར་ཤེས་པ་ཚོགས་དྲུག་པོ་གང་རུང་འགགས་མ་ཐག་པའི་གི། དེ་ནས་ཤེས་པ་གང་ཡིན་པ་དེ་ལ་ཡིད་ཟེར་ནས་ལབ་དགོས་ཡོད་གསུངས་པ་རེད། འོ་ད་དེ་ཡིན་དུས་ཙང་ནས་དེ་ཡང་གང་ཡང་རྣམ་པར་ཤེས་པ་དྲུག་པོ་དག་འགགས་མ་ཐག་པའི་གི་དེ་ནི་རྣམ་པར་ཤེས་པ་གང་ཡིན་པ་དེ་ལ་ཡང་དེ་ནི་ཡིད་ཟེར་བཤད་ཆོག་གི་ཡོད། ད་ཡིད་ཡིན་ན་ཉོན་མོངས་པའི་ཡིད་ཁོ་ན་ཡིན་པས་ཁྱབ་པ་ཡོད་མ་རེད། ད་དུང་གཞན་པ་ཅིག་ཡོད་རེད། དེ་འདི་རེད་ཟེར་ཡ། ད་དེ་བསྟན་པ་དེ་ཡིན་ན་དེ་གི་ཞར་བྱུང་གི་མཚན་གཞི་གཞན་བསྟན་ཡོང་གི་ཡོད་རེད། དེ་གི་ས་བཅད་ནས་དེ་ནས་གསུངས་ཡོང་འདུག་བ། ཞར་ལས་བྱུང་བ་ཡང་ཡིད་ཟེར་ཡ་གི་མཚན་གཞི་གཉིས་པ་ཅིག་བསྟན་ཡོང་གི་ཡོད་རེད། འོ་ཡ། རྣམ་པར་ཤེས་པའོ། ད་དེ་ནས་གསུམ་པ་རྣམ་ཤེས་རེད། རྣམ་པར་ཤེས་པ་གང་ཞེ་ན། ད་དེ་རྣམ་པར་ཤེས་པ་དེ་ཡུལ་ལ་སོ་སོར་རྣམ་རིག་པ་དེ་ནི་རྣམ་པར་ཤེས་ཞེས་བརྗོད་ཟེར་རོ། ཡུལ་སོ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 ་གི་རྣམ་པར་རིག་མཁན་གྱི་བདག་ཉིད་ཅན་གཅིག་ལ་དེ་ནི་རྣམ་པར་རིག་པ་རྣམ་པར་ཤེས་པ་གསུངས་རེད། དེ་ཡིན་དུས་དེ་འདྲའི་གི་རྣམ་པར་ཤེས་པ་དེ་ཡང་གང་ཞེ་ན། རྣམ་པར་ཤེས་པའི་ཚོགས་དྲུག་སྟེ། མིག་གི་རྣམ་པར་ཤེས་པ་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རྣམ་པར་ཤེས་པའོ། ད་དེ་གི་མདོར་བསྟན་རེད། དེ་ནི་རྒྱས་བཤད་ཀྱི་སྐབས་ལ་མིག་གི་རྣམ་པར་ཤེས་པ་གང་ཞེ་ན། ད་འདི་ཚོ་གོ་ལས་སླ་བོ་བྱེད། བདག་རྐྱེན་མིག་ལ་བརྟེན་ཅིང་། དམིགས་རྐྱེན་གཟུགས་ལ་དམིགས་ནས། ད་དེ་དགོས་རེད། མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས་ཟེར་དུས་བདག་རྐྱེན་དམིགས་རྐྱེན་གཉིས་དངོས་སུ་བཤད་བསྡད་པ། ད་དེ་མ་ཐག་རྐྱེན་ཡིད་ལ་བྱེད་པ་ཟེར་ཏེ་ཤུགས་ལ་བསྟན་རེད་དེ། མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས། དེ་ནི་ཕ་རོལ་པོ་གི་ཕ་རོལ་གྱི་ཡུལ་གཟུགས་ལ་སོགས་པ་སོ་སོར་རྣམ་པར་རིག་པར་བྱེད་འདོད་པའི་བདག་ཉིད་ཅན་གྱི་གསལ་རིག་ཅིག་ལ་མིག་གི་རྣམ་པར་ཤེས་པ་ཟེར་ཡོང་གི་ཡོད་རེད། ད་འདི་གནས་འགྱུར་མ་ཐོབ་པའི་གི་ཤེས་པ་གཙོ་བོ་བྱས་ནས་བཤད་དགོས་རེད། གནས་འགྱུར་ཐོབ་ཟིན་པ་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་དུ་རྣམ་ཤེས་དེ་ཚོ་ཕར་ཚུར་དེ་ནི་ཅིག་ངེས་པ་འདྲ་བོ་དེ་འདྲ་གས་ཡོང་གི་ཡོད་ས་མ་རེད། ད་གནས་འགྱུར་མ་ཐོབ་པའི་དབང་དུ་བྱས་ཡོང་དུས་ཙང་ནས་མིག་གི་རྣམ་པར་ཤེས་པ་ཟེར་དེ་འདྲ་ཅིག་ཡིན་དགོས་རེད་གསུངས་རེད། དེ་ནས་རྣ་བའི་རྣམ་པར་ཤེས་པ་གང་ཞེ་ན། རྣ་བ་ལ་བརྟེན་ཅིང་། སྒྲ་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ། ད་ཡང་དེ་གི་དེ་ནས་བདག་རྐྱེན་རྣ་བ་ལ་བརྟེན། དམིགས་རྐྱེན་དེ་ནས་སྒྲ་ལ་དམིགས་ནས་དེ་ནས་སྒྲ་བཟང་ངན་བར་མ་ལ་སོགས་པ་རྣམ་པར་སོ་སོར་རིག་པར་བྱེད་པའི་བདག་ཉིད་ཅན་ཅིག་ལ་གསུངས་རེད། དེ་ནས་སྣ་ཡི་རྣམ་པར་ཤེས་པ་གང་ཞེ་ན། སྣ་ལ་བརྟེན་ཅིང་དྲི་ལ་དམིགས་ནས་སོ་སོར་རྣམ་པར་རིག་པ། ལྕེ་ཡི་རྣམ་པར་ཤེས་པ་གང་ཞེ་ན། ལྕེ་ལ་བརྟེན་ཅིང་རོ་ལ་དམིགས་ནས་སོ་སོར་རྣམ་པར་རིག་པ། ལུས་ཀྱི་རྣམ་པར་ཤེས་པ་གང་ཞེ་ན། ལུས་ལ་བརྟེན་ཅིང་རེག་བྱ་ལ་དམིགས་ནས་སོ་སོར་རྣམ་པར་རིག་པ། ཡིད་ཀྱི་རྣམ་པར་ཤེས་པ་གང་ཞེ་ན། ཡིད་ལ་བརྟེན་ཅིང་ཆོས་ལ་དམིགས་ནས་དེ་ནི་སོ་སོར་རྣམ་པར་རིག་པའོ། འོ་ད་དེ་ལྟ་བུ་ཅིག་ལ་དེ་ནི་རྣམ་པར་ཤེས་པ་ཚོགས་དྲུག་གསུངས་པ་དང་འདི་ཚོ་དེ་གཙོ་བོ་དེ་ནི་འཇུག་ཤེས་དྲུག་པོ་ཟེར་ད་དེ་བཤད་ཡོང་གི་ཡོད་རེད། རྣམ་པར་རིག་པའོ་གསུངས། འོ་ད་དེ་ཡན་ཆད་དེ་གི་ དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་དེ་ནས་རྣམ་གཞག་བཤད་པའི་གི་ནང་ནས་ད་ཕུང་པོ་གི་རྣམ་པར་གཞག་པ་བཤད་པ་ཟེར་ཡ་ད་དེ་དེ་ནས་བསྟན་ཟིན་པ་ཡིན་ས་རེད། དེ་ཡིན་དུས་ཙང་ནས་ང་ཚོ་འདི་ད་རྩ་བའི་གི་ས་བཅད་འདི་ནས་འགྲོ་བསྡད་ཀྱི་འདུག་བ། ཁ་སང་སྡོམ་ཚིག་ནང་ལ་དུས་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དེ་ཡི་རྣམ་གཞག་དང་ཟེར་ཡིན་དུས་ཙང་ནས་ལྔ་པ་དེ་ནས་འགྲོ་བསྡད་ཀྱི་འདུག་བ། རྣམ་གཞག་བཤད་པ། ལྔ་པ་རྣམ་གཞག་བཤད་པ་དེ་ལ་དེ་ནས་ཕུང་པོ་གི་རྣམ་གཞག་བཤད་པ། ཁམས་ཀྱི་རྣམ་གཞག་བཤད་པ། སྐྱེ་མཆེད་ཀྱི་རྣམ་གཞག་བཤད་པ་གསུམ་ཡིན་དུས་ཙང་ནས་ད་དེ་ཡན་ཆད་དེ་གི་དེ་ནས་ཕུང་པོ་རྣམ་གཞག་བཤད་པ་དེ་འདྲ་ཅིག་ཡིན་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། འོ་དེ་ནས་བཞག་ན།